ང་ཚོ་ད་ག་ལབ་རེད། དེ་ལ་སྐད་ཆ་བཤད་ཐུབ་ན་བསམ་སླེབས་ཡིན། ཨ་ནི་ག་ལབ་རེད། ད་དེ་ངའི་ནང་ལོགས་ལ་ལྟ་ག་འགྲོ་དུས་ཕལ་ཆེར་ལས་བྱེད་ཨ་ནི་ཁོང་ཚོ་མི་གཅིག་གཉིས་ཅིག་མ་ཤེས་ཡོད་ས་མ་རེད་དེ་ནང་ལ། ཨ་ནི་ཁྱོད་དེ་ཤོད་དུ། འོ་འདི་རེད་ད། ང་ཏིས་སྒུག་གི་ཡིན་ར་དེ་ལ། ཨ་ནི་ང་རང་ཚོ་མི་མང་ཡིན་ན་ད་ཁ་ཤས་ཤིག་དེ་ལ་སཔོར་ཊི་བྱེད་ག་སླེབས་ཤག་མི་10་ཙམ་ཅིག་འདུག་ད་ལྟ། ཨ་ནི་གལ་སྲིད་དངོས་གནས་ང་ཚོ་ལ་འགྱུར་བ་ཅིག་དགོས་འདུག་ང་ཚོ་སྤྱི་ཁང་འདི་ལ་ཅེན་ཇེས་ཅིག་དགོས་འདུག་བསམ་གྱི་ཡོད་ན་ནི། ཨ་ནི་ཏིས་ཤིག་གོམ་པ་རྒྱག་དགོས་ཡ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་ཨ་ནི་ད་ད་བར་དུ་ཐབས་ཤེས་གང་ཡོང་ཡོང་ཅིག་བྱས་ཡིན། ཁོང་ཚོ་མཉམ་དུ་སྐད་ཆ་བཤད་ཡ་གི། ཨ་ནི་ཕེ་སི་ཊུ་ཕེ་སི་བྱུང་ན་ཨ་ནི་ཅིག་ག་ལབ་རེད། གཞུང་དང་ཨེ་འདྲ་ཅིག་ག་ལབ་རེད། ཁྲིམས་ཐོག་ནས་ཅིག་འགྲོ་དགོས་མ་བྱུང་ན་འགྲོ་བསམ་ནས་ངས་ཀྱི་ད་ལྟ་བར་དུ་ཐབས་ཤེས་བྱས་ཡིན། ག་ལབ་ན། ང་ཨིན་ཌི་བི་ཇུ་ཨལ་ཅིག་གི་ད་ཨོ་ཁེ། ཀེ་སི་ཤོར་བ་ཡིན་ན་ཡང་པེ་ཤག་ང་རང་པེ་ཤག་འགྲོ་གི་ཡོད་ཀྱི་རེད། ང་ལ་འདི་བྱེད་ཀྱི་རེད། ནག་ཐིག་ཕོག་གི་ཡོད་ཀྱི་རེད། ཡིན་ནའི་ང་ཚོ་སྤྱི་ཁང་ཤོར་བ་ཡིན་ན་སྤྱི་པའི་པེ་ཤག་འགྲོ་གི་རེད་ད། དེ་སེམས་པ་བཞག་དགོས་ད། སྤྱི་པའི་པེ་ཤག་འགྲོ་ན་ཁོང་ཚོ་ཤུགས་པ་གིན་སྤྲད་ཀྱི་མ་རེད་བ། ད་ཡིན་ནའི་ངས་ད་རིང་དེ་ལ་ཀོན་ཕོམ་ག་རེ་བྱེད་ག་སླེབས་ཡིན་ལབ་ན། ངའི་ངོས་ནས་ཕའི་ནལ་ནོ་ཊིས་སྤྲད་ཀྱི་ཡོད་རེད། ད་རིང་དགོང་དག་བྱུང་ན་སང་ཉིན་བྱུང་ན་ངེད་ཀྱི་རི་ཊན་ནོ་ཊིས་ཕའི་ནལ་དེ་ང་ཁོ་རང་ཚོ་ལ་བཏང་གི་ཡིན། ང་ལ་བདུན་ཕྲག་གཅིག་ནང་ལོགས་ལ་ཁོ་རང་ཚོ་གི་ཨེག་ཤན་ག་རེ་ལེན་གྱི་ཡོད་ན། ཨེག་ཤན་ལེན་དགོས་འདུག་ལབ་ནས་ངས་ལབ་ཀྱི་ཡོད། ཨེག་ཤན་མ་ལེན་པ་ཡིན་ན་ང་ཁྲིམས་ལ་འགྲོ་དགོས་བྱུང་ན་རེད། ག་འདྲས་ཡིན་ན་རེད། ངའི་ངོས་ནས་དེ་བྱེད་ཀྱི་ཡིན། སོ་འདི་ལ་དཔེ་བའི་བསམ་བློ་བཏང་རོགས་གྱིས། འདི་ལ་དཔེ་བའི་དངོས་གནས་ལ་ཨེག་ཤན་ལེན་དགོས་འདུག་མི་འདུག་མི་མང་ཚོ་ཡིན་ན་ཡིན་བསམ་བློ་བཏང་རོགས་གྱིས། སྤྱི་པ་པེ་ཤག་འགྲོ་གི་རེད། རྗེས་ལ་དཀའ་ངལ་འཕྲད་སོང་ན་ང་རང་ཚོ་སྤྱི་པ་ལ་འཕྲད་ཀྱི་རེད། སོ། འདི་རེད། ད་ད་རིང་ངས་དེ་ལ་སྐད་ཆ་ཁ་ཤས་ཅིག་ང་དང་པོ་བཤད་ན་བསམ་སོང་། ཁོང་ཚོ་ད་ལྟ་ཕ་གི་ནང་ལོགས་སླེབས་མི་འདུག་ར། སླེབས་མི་འདུག་ག་ལབ་ན་ཁ་སང་ངས་ལ་ད་ཁོང་ཚོ་གིས་ང་ལ་གཟའ་ཟླ་བ་ལ་སླེབས་མི་འདུག་ཅིག་ཅིག་སླེབས་མི་འདུག་ལབ་ཡ་འགྲོ་ཅིག་ཡོད་རེད། དེ་ཚོ་འགྲོ་ཆ་བཞག་ན་ངས་ཀྱི་ཨ་ནི་ཌི་ཊེལ་བྱས་ནས་ངས་ཀྱི་ཁ་སང་དེ་གི་ད་ལྟ་ནང་ནས་ངས་ཀྱི་བི་ཌི་ཡོ་བཟོས་རྒྱུ་ཆུ་ཚོད་2་སྐད་ཆ་བཤད་ཡོད། དེ་ནང་ལ་ངས་ཀྱི་ཌི་ཊེལ་བྱས་ནས་བཤད་ཡོད། ཡིན་ནའི་ད་ཡང་ཁ་ཤས་གསལ་པོ་བྱུང་མེད་ཀྱི་རེད། གཙོ་བོ་ག་ལབ་ན་གཟའ་ཟླ་བ་སླེབས་མེད་དེ་གཟའ་ཉི་མ་ལ་པྲོ་གྲམ་ཅིག་ཡོད་ཙང་གཟའ་ཉི་མ་དགོང་དག་ཕྱི་པོ་བསྡད་ཡོད་ཙང་ང་གཟའ་ཟླ་བ་སླེབས་མེད་ཀྱི་རེད། དེ་རེད་མ་གཞི་ངས་ཀྱི་ང་རང་གི་ལས་ཀ་ལ་འཆུག་བཞག་རྒྱུ་དང་སྤྱི་པའི་ལས་ཀ་ལ་འཐུས་ཤོར་བཏང་བཞག་རྒྱུ་དངོས་གནས་ལས་ད་ལྟ་བར་དུ་སྟོན་རོགས་བྱེད་ད་ལབ་དུས་ད་ཁོང་ཚོས་སི་ཊེ་ཊི་མེན་ཊི་ཚར་གསུམ་སྐོར་བརྗེ་པོ་རྒྱག་ཚར་རེད། དངོས་གནས་བྱས་ན་སི་ཊེ་ཊི་མེན་ཊི་གཅིག་སྒང་ལ་བསྡད་དགོས་རེད། ད་ང་ཁྲིམས་ལ་འགྲོ་བ་ཡིན་ན་ཡིན་དོ། དྲང་པོ་ལབ་ན་ཁོ་རང་ཚོ་གི་ཊར་མི་ནེ་ཤན་བྱེད་སྟངས་དེ་ཁོ་རང་དང་པོ་ཨི་ལི་གལ་ཆགས་བསྡད་ཀྱི་འདུག་དེ་མ་ཚད་ཊར་མི་ནེ་ཤན་བྱེད་ཚར་ནས་དངོས་གནས་ལས་ཁོ་རང་ཚོ་གི་ང་ལ་ག་ལབ་རེད། ཊར་མི་ནེ་ཤན་ལེ་ཊར་དེ་ཉི་མ་ལྔ་ནང་ལ་ཨ་རིའི་གཞུང་གི་ཁྲིམས་ཀྱི་གཞི་བཟུང་ཉི་མ་ལྔ་ནང་སྤྲད་ཚར་བ་གོ་དོ། ཁོང་ཚོས་ང་ལ་ཟླ་བ་གཅིག་འགྱངས་རེད། ཨ་ནི་དེ་ཚར་གསུམ་སི་ཊེ་ཊི་མེན་ཊི་བརྗེ་པོ་རྒྱག་རེད། ཨ་ནི་དུས་ང་ལ་ལས་ཁུངས་ནང་ལ་ཁོ་རང་ཚོ་གི་ཧེ་རེ་སི་བྱས་རེད། ང་ལ་དངོས་གནས་ལས་ཅིག་ག་ལབ་རེད། ལག་པ་བཀྱག་འགྲོ་བཀྱག་འགྲོ་ཨེ་འདྲས་བྱས་རེད། ལས་བྱེད་ཚང་མ་མདུན་ལ་དེ་ལ་ཨེག་ཤན་ཅི་ཡང་ལེན་ཡོད་མ་རེད་སུ་གང་ཅིག་གིས། ཨ་ནི་ད་དེ་ཚོ་ཚང་མ་དྲང་པོ་ལབ་ན་ཁྲིམས་ལ་ཐུག་ཐུག་དྲང་པོ་ལབ་ན་ང་མ་ལབ་རང་ལབ་རེད། དྲང་པོ་ལབ་ན་ཨ་ནི། ཡང་རྗེས་ལ་ཉི་འབུམ་གྱིས་ད་ལབ་མ་སོང་། ཉི་འབུམ་གྱིས་ད་ལྟ་བར་དུ་ག་ལབ་རེད། གཞུང་གི་པེ་ཤག་འཕྲོ་བརླག་བཏང་སོང་། ཨ་ནི་གཞུང་ལ་ཀོར་ཊི་ལ་རྩིས་རྒྱག་སོང་ལབ་ཡ་འགྲོ། དེ་འདྲས་མ་ལབ་རོགས་གྱིས་ལབ་ཡ། ག་ལབ་ན་ཁ་སང་ཁྱེད་རང་ཚོ་གིས་མཐོང་རེད། ཚོགས་གཙོ་ཡིན་ན་རེད། ཨ་ནི་ད་ལྟ་ག་རེ། གཞན་པ་ཁོ་རང་ཚོ་གྲགས་ལྡན་ཡིན་ན་རེད། ཁོང་ཚོ་གིས་ལབ་གི་འདུག་བ། ཁྲིམས་ལ་ཐུག་ཁྲིམས་ལ་གཏུག་ལབ་གི་འདུག་བ། ཁོ་རང་ཚོ་ཕ་གི་ནས་པེ་ཤག་འགྲོ་གི་ཡོད་མ་རེད། ངས་ད་ལྟ་བར་དུ་བསམ་བློ་བཏང་ཡ་དེ་གཞུང་པེ་ཤག་ལ་དཀའ་ངལ་འཕྲད་ཀྱི་རེད། གཞུང་ལ་དཀའ་ངལ་འཕྲད་ཀྱི་རེད། ང་ཚོ་ལ་ནག་ཐིག་ཕོག་གི་རེད། འདི་བསམ་བློ་བཏང་ནས་ངས་བསྡད་ཡིན་རོ། འདི་རེད། ང་གལ་སྲིད་དངོས་གནས་ལབ་ཀྱི་ཡོད། འདི་རེད། གཟའ་ཉི་མ་ལ་ང་ལས་ཀ་བྱེད་ཡོད་ནོ། ང་གཟའ་ཟླ་བ་སླེབས་ཐུབ་མ་རེད། དེ་འདྲའི་འདྲ་བོ་རེད། འདི་མ་ཚད་ངེད་ཀྱི་ལས་ཀ་དངོས་གནས་ལས་ཆུ་ཚོད་40་ལྷག་མཚམས་མཚམས་དངོས་གནས་ལས་50་60་དེ་འདྲས་ངས་བྱེད་ཡོད། འདི་ཚོ་ལ་ངེད་ཀྱི་སྐད་ཆ་བཤད་མེད། ཨ་ནི་ཨོ་ཝར་ཊའིམ་ཡིན་ན་བི་ངེད་ཀྱི་ད་ལྟ་བར་དུ་ཨོ་ཝར་ཊའིམ་དྲང་པོ་ལབ་དགོས། བདུན་ཕྲག་གཅིག་ཅིག་རྒྱུན་ལས་ཡར་མར་འཕོས་འགྲོ་འདུག་བདུན་ཕྲག་གཅིག་རིང་ག་ལ། ད་ལྟ་འདི་ཡི་རྒྱུན་ལས་གསར་བ་སླེབས་ཀྱོག་རྙིང་པ་ག་ཅིག་སྐད་ཆ་བཤད་མེད། ད་གསར་བ་གཅིག་པོ་ག་ཅིག་དེ་འདྲས་ཅིག་བདུན་ཕྲག་གཅིག་གཅིག་རང་ཅིག་ངེད་ཀྱིས་ཐོ་བརྒྱབ་འདི་ཅིག་སྐད་ཆ་བཤད་ཡོད་མ་གཞི། ད་བར་དུ་ངེད་ཀྱིས་ཨོ་ཝར་ཊའིམ་ག་ལ་སྐད་ཆ་བཤད་མེད་ལབ་ནས་འདི་གཙང་མ་བཟོ་ངེས་འགྲོ་སོང་། ཡང་ཁོང་ཚོ་གི་ལབ་སྟངས་ལྟར་ན་ངས་ཉི་མ་རྟག་པར་ཨོ་ཝར་ཊའིམ་བྱེད་ཀྱོག་ཚང་མ་པེ་ཤག་ཁྱེར་ཤོག་ལབ་ཀྱི་ཡོད་འགྲོ། དེ་འདྲས་འགྲོ་སྐད་ཆ་ཅིག་ཡང་སླེབས་ཀྱི་འདུག་ར། ཨ་ནི་ཡང་མི་མང་པོ་ཅིག་གིས་ང་ལ་ད་ལྟ་བར་དུ་ག་ཅིག་ནས་ཁ་བཙུམ་བསྡད། ཨ་ནི་ད་གཞི་ནས་ཁྱོད་ག་རེ་ད་གཉིད་ཚད་སོང་བའི་གདོང་ཐོག་སྐད་ཆ་བཤད་ཀྱི་འདུག་དངོས་གནས་སྐད་ཆ་དྲང་པོ་རེད། ཁྱེད་ཚོ་ང་ད་བར་དུ་ཁ་བཙུམ་བསྡད་མེད་ད། ཁོང་ཚོ་དེ་ལ་སླེབས་ནས་ཟླ་བ་གསུམ་འགྲོ་གི་རེད་ར། ནང་ལོགས་ལ་དངོས་གནས་ཨིན་ཊར་ནལ་ལི་ང་ད་བར་དུ་ཕའིཊ་བྱས་ནས་བསྡད་རེད། ཕའིཊ་བྱས་ཙང་ཁོང་ཚོ་གི་སྣང་བ་མ་འགྲོ་ཙང་ང་ཕུད་རེད་ར། དེ་རེད། ངས་ཀྱི་ད་ལྟ་བར་དུ་ག་ལབ་དགོས་རེད། ཁོང་ཚོ་ལ་ཕ་གི་ནས་ད་སྔས་མ་ང་ཚོ་དང་པོ་དང་པོ་ཐུག་དུས་ཁོ་རང་ནི་ཉི་མ་དང་པོ་གྲགས་ལྡན་ཁ་སང་ལབ་ཀྱི་འདུག་བ། ལོ་20་ཙམ་བཏང་ནས་སྐད་བཤད་ལབ་ཡ། དེ་དུས་ངས་ཀྱི་པོ་ཡིན་ཊི་20་ཙམ་བཟོས་ནས་ཨོ་དཀའ་ངལ་འདི་འདི་འདུག་ཧོལ་ལ་འདི་འདུག་ཕ་གི་འདུག་དེ་འདྲའི་ལབ་ག་འགྲོ་རེད། ལབ་དུས། ག་ལབ་ན་ངས་ཀྱི་དཀའ་ངལ་དེ་འདྲ་འདུག་ཧོལ་ལ་དེ་འདྲ་འདུག་ལབ་དུས། དེའི་སྐབས་སུ་ཁོ་རང་ཚོ་གི་ཚོགས་འདུ་དང་པོ་ཁོ་རང་ལ་སྣང་བ་མ་འགྲོ་ནས་ང་ལ་ཨོ་ཁྱེད་རང་ད་ལྟ་རང་ལོ་20་བསམ་བློ་བཏང་ལབ་ཀྱི་འདུག་ཨ། གཅིག་གཅིག་འདུག་ཨ། ལམ་སང་དེ་ཁོ་རང་ནས་ཨ་གེན་སི་བྱས་རེད། དེའི་སྐབས་སུ་ངས་ཀྱི་ཁོ་ཚོ་ལ་སྐད་ཆ་འདི་བཤད་རེད་ཀྱི། ཨོ་ང་ཨོ་ཝར་ཊའིམ་པེ་ཤག་ཁྱེད་རང་ཚོ་གི་ལབ་དགོས་རེད། ཨོ་ཝར་ཊའིམ་པེ་ཤག་ཅར་ཇི་བྱེད་ལབ་ནས་ཅར་ཇི་བྱེད་པ་ན་ང་ཚོ་གླ་ཆ་གཅིག་དང་ཕྱེད་ཀ་སྤྲད་དགོས་རེད། དེ་དགོས་མ་རེད། ང་ གླ་ཆ་ཕྱེད་ཀ་དེ་ཨིན་འདྲ་ཨེག་སི་ཊ་ཅར་ཇི་བྱེད་དགོས་མ། ང་རང་ཚོ་པེ་ཤག་ཡོད་མ་རེད། ང་གུང་སེང་འགྲོ་དུས་ངས་ལེན་གྱི་ཡིན་ད། དེ་བདུན་ཕྲག་གཅིག་གཅིག་པོ་ཅིག་ད་ལྟ་བར་དུ་ལོ་གཅིག་ནང་ལ་བདུན་ཕྲག་གཅིག་མ་གཞི་ངེད་ཀྱི་ཐོ་རྒྱག་ཡོད་མ་རེད། ད་དེ་བའི་རྒྱུན་ལས་ཡར་མར་ཕེབས་དུས་དེ་གཙང་མ་ཆགས་ན་བསམ་གྱི་འདུག་ར། དེ་རེད། ཨ་ནི་ངས་ཨ་ད་བར་དུ་ཨིན་ཊར་ནལ་ལི་འོ་དེ་འདྲས་རྩོད་རྒྱབ་རྒྱབ་ཁོང་ཚོ་མཉམ་དུ་རྩོད་རྒྱབ་གཅིག་མ་འགྲིག་ཨིན་འདྲས་ད་ཡང་ཁོང་ཚོ་གིས་དྲང་པོ་མ་བྱེད་དུས་ཁ་ཤས་ལ་ཁེ་ཕན་སྤྲད་དུས་འགྲིག་གི་མི་འདུག་ལབ་ནས་ཨིན་འདྲས་ལབ་ཡ་བཟོ་འདྲ་བོ་ད། ཨ་ནི་ཡང་ཡང་མ་ད་ག་ལབ་རེད། ཧོལ་གྱི་ཐོག་ནས་ལས་ཀ་བྱེད་སྟངས་ཀྱི་ཐོག་ནས་དེ་འདྲས་ཀྱི་ཐོག་ནས་ད་གང་ཅི་སི་ཊོར་འགྲོ་ཡིན་ན་རེད། ད་གང་ཅི་ག་རེ་ཡིན་ན་མེད་ན་ངས་ཁོང་ཚོ་ལ་དེ་འདྲས་ལབ་དུས་ཨ་ནི་ཁོང་ཚོ་སྣང་བ་འགྲོ་གི་མི་འདུག་བ། དེ་འདྲས་སྣང་བ་མ་འགྲོ་དུས་ད་དང་པོ་ཁོ་རང་འདི་རེད། ཨ་ནི་ཚར་གཉིས་པ་དེ་ལ་ཚོགས་གཙོ་དང་ཚོགས་གཞོན་ང་ཚོ་སྐད་ཆ་ཅིག་ཊེ་བལ་སྒང་ལ་ང་ཚོ་ཉི་མ་གཅིག་སྐད་ཆ་བཤད་རེད། འདི་བཤད་པའི་སྐབས་སུ་ཁོང་ཚོས་ང་ལ་འོ་དེ་སི་ཀེ་ཇུལ་དེ་ང་ལ་ཨིན་འདྲས་ཨིན་འདྲས་རེད་ལ་ང་ཚོ་སྐད་ཆ་བཤད་དུས་འདི་སྐབས་ཚོགས་གཞོན་ཅིག་དང་རླུང་ཟ་ནས་ང་ལ་ཊེ་བལ་བརྡབས་ནས་ང་འགྲོ་བཞག་གི་ཡིན་ཟེར། ད་ལྟ་རང་ངས་ལབ་ཡིན། དེ་དུས་འགྲོ་འགྲིག་གི་རེད། དངོས་གནས་ལ་ཁྱེད་རང་དངོས་གནས་ཅིག་འགྲོ་དགོས་བསམ་གྱི་ཡིན་ན་འགྲོ་འགྲིག་གི་རེད། ཝོ་ལན་ཊི་རི་ལི་རེད། ཝོ་ལན་ཊི་རི་ལི་རྒྱུགས་ལས་ཀུ་ཅི་ཀུ་ཅི་བསྡད་ད་ལ་ངས་ཡོད་མ་རེད་ད་ལས། དེ་འདྲས་ལབ་དུས་ར་ཁོང་ཚོ་སྣང་བ་འགྲོ་གི་མི་འདུག་ཨ་ནི་གཏིང་ནས་འཇུ་ཡ་འཇུ། ཨ་ནི་ངའི་སྐྱོན་འཚོལ་བསྡད་འཇུ། ག་བ་ནས་སྐྱོན་འགྲོ་གི་འདུག་ག་འདྲས་ཅིག་ནག་པོ་བཟོ་གི་འདུག་ག་འདྲས་ཐབས་ཤེས་བྱེད་གི་འདུག་ད་ཁ་སང་འགྲོ་ནས་འོ་དེ་འདྲས་རེད། སི་ཊེ་ཊི་མེན་ཊི་ལོགས་ཀ་ལོགས་ཀ་ལོགས་ཀ་སྤྲད་དེ་ག་དུས་ནས་ཨིན་འདྲས་ད་ཁྱེད་ཆོ་མི་འདུག་ཨ། དྲང་པོ་ལ་ད་དངོས་གནས་བྱས་ན་ང་ཚོ་དེ་ལ་ད་ཁོང་ཚོ་ལ་ལྟ་རྟོག་བྱེད་མཁན་ཡོད་མ་རེད་ད། ང་ཚོ་ལ་དཀའ་ངལ་ཞིག་འཕྲད་ཨོ་ད་དྲང་པོ་བྱེད་མ་སོང་ལབ་ན་སུ་ལ་ལབ་ག་འགྲོ་ད། ལ་ཨོ་གཞུང་དང་ད་བོད་རིགས་འབྲེལ་མཐུད་པ་དང་ད་ང་ཚོ་ད་ཅིག་དོན་གཅོད་དང་ཚང་མ་ལ་རེད་ཡ་བྱེད་མཁན་ཡོད་མ་རེད། ཨ་ནི་དེ་འདྲས་རེད། ང་ནང་ལོགས་ལ་འཛིང་བསྡད་ཡོད་ད། ཨ་ད་བར་དུ་ཟླ་བ་3་ནང་ལ་ང་ཚོ་འཁྲུག་པ་མང་པོ་ཤོར་ཚར་རེད། དེའི་ཤོར་སྐྱོ་དེ་པར་སོ་ནལ་ལི་དོན་དག་ཡིན་འདྲས་མ་རེད་ད། སྤྱི་པའི་དོན་དག་ལ། ཨོ་ལས་ཀ་བྱེད་སྟངས་སྤྱི་པ་གི་དེའི་ཐོག་ཨོ་ཁ་ཤས་ལ་ཁེ་ཕན་སྤྲད་ཁ་ཤས་ལ་མ་སྤྲད་དེ་འདྲས་བཟོ་འགྲོ་བ་དང་སྤྱི་པ་གི་ཐོག་ནས་ཁོང་ཚོ་གི་ཡང་འོ་དེ་འདྲས་བསམ་བློ་བཏང་དགོས་མ་རེད། ག་རེ་བྱེད་བྱེད་མི་བཞག་ཤོག་ཁོ་རང་ཚོ་དཀའ་ངལ་ད་ག་རེ་བྱེད་བྱེད་ཞེས་ལབ་དགོས་རེད་ད། དེ་འདྲས་ངས་མ་བྱེད་དེ་འདྲས་ཀྱི་ཐོག་ནས་ང་ཚོ་དཀའ་ངལ་འཕྲད་དགོས་རེད་ད། དཀའ་ངལ་བྱུང་རེད། ནང་ལོགས་ལ་ལྟ་བ་མ་མཐུན་པ་དེ་འདྲས་ཀྱི་ཐོག་ནས་བྱུང་རེད། ད་ཡིན་ནའི་དྲང་པོ་ལབ་ན་ད་ད་ག་རང་རེད་དོ། ཁ་མ་ཉན་ཁོང་ཚོ་གི་ལབ་རྒྱུ་དེ་མ་བྱེད་ན་ཨའུ་ཊི་བཏང་བཞག་གི་འདུག་ང་ཚོ་ཁོང་ཚོ་མཉམ་དུ་ཟླ་བ་3་མ་ཞིག་འགྲོ་ཡོད་མ་རེད། བསམ་བློ་ཡག་པོ་བཏང་། ད་ཟླ་བ་3་ནང་ལ་ཁོང་ཚོ་གིས་ངའི་སྐད་ཆ་ཀེ་རེག་ཊར་ཚང་མ་ཧ་གོ་ཚར་དོ། ག་འདྲས་ཧ་གོ་རེད་པས། འདིའི་བསམ་བློ་ཅིག་བཏང་ཡ་རེད་བ། འོ་འདི་རེད། ཨ་ནི། དངོས་གནས་ལས་ད་ང་ད་དུང་ཡིན་ན་ངས་དུས་ཚོད་སྤྲད་ཀྱི་ཡོད། སང་ཉིན་ད་རིང་སང་ཉིན་ངས་རི་ཊན་སི་ཊེ་ཊི་མེན་ཊི་སྤྲད་ཀྱི་ཡིན། ཁོ་རང་ཚོ་ལ་ད་དུང་ང་བདུན་ཕྲག་གཅིག་སྒུག་གི་ཡིན། ཨ་ནི་དངོས་གནས་ལས་སྤྱི་ཁང་ལ་བརྩེ་བ་ཡོད། སྤྱི་ཁང་ལ་ཅིག་འདུག་ཨ་ནི་དེ་ཡང་བྱུང་མ་ཉི་འབུམ་གྱིས་ཨོ་ད་ཁོ་གིས་དངོས་གནས་གཞུང་ཁྲིམས་ལ་སྐད་བཞག་ཅིག་བྱས་བཞག་གཞུང་པེ་ཤག་འཕྲོ་བརླག་བཏང་བཞག་དེ་འདྲས་མ་ལབ་རོགས་གྱིས། དངོས་གནས་ལས་ངས་དངོས་གནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡིན། གང་ཡོང་ཡོང་བྱས་ཡིན་སྐད་ཆ་བཤད། ད་ད་རིང་ཡིན་ན་ནམ་རྒྱུན་ཉི་མ་རྟག་པར་གཟའ་སྤེན་པ་དེ་ལ་ལས་བྱེད་དེ་ཚོ་ཁོ་རང་ཚོ་དེ་ལ་འཛོམས་ནས་ག་ལབ་རེད། དེ་བྱེད་ཀྱི་རེད། ག་ལབ་རེད། ཚོགས་འདུ་ཚོགས་དགོས་རེད། ད་ད་རིང་འགྲོ་ན་ཡང་ཁོ་ཚོ་ཡོད་མ་རེད། ནང་ལོགས་ལས་བྱེད་གཅིག་མ་ཞིག་མི་འདུག་ལབ་ཀྱི་འདུག་ད་ཨེ་འདྲས་རེད། ཨེ་འདྲས་བྱེད་དུས་ཨ་ནི་ཁག་པོ་ཆགས་འགྲོ་གི་འདུག་སྐད་ཆ་བཤད་ས་རག་གི་མི་འདུག་ཨ་ནི་ད་མི་མང་གི་སྙིང་རྗེ་དངོས་གནས་ལ་མི་མང་ལྐུགས་པ་མ་རེད། མི་མང་གིས་མཐོང་བསྡད་ཡོད་རེད། ཨ་ནི་ད་ལྟ་ཡིན་ན་རྒྱབ་སྐྱོར་དངོས་གནས་ལ་ཨིན་ཊར་ནེཊ་ཐོག་ནས་དངོས་གནས་ཚད་མཐོན་པོ་རྒྱབ་སྐྱོར་བྱེད་ཀྱི་འདུག་ཚང་མ་གིས་དངོས་གནས་འགྱུར་བ་དགོས་རེད་ལབ་ཀྱི་འདུག་ཡིན་ནའི་དོན་དོག་པོ་ཡང་དེ་ལ་དངོས་ཡོད་ཀྱི་ཡང་སླེབས་ཐུབ་མཁན་ཏིས་ཁག་པོ་འདུག་ར། ཨ་ནི་ཨེ་འདྲས་རེད། དངོས་གནས་ལས་ད་ངས་ཀྱིས་ཁོང་ཚོ་དེ་ལ་ང་འཁྲུག་པ་རྒྱག་ག་དང་ང་ཁོང་ཚོ་ལ་དེ་འདྲས་ཅིག་འཛིང་ག་དང་ཨེ་འདྲས་སླེབས་མེད། ད་སྐད་ཆ་བཤད་ག་སླེབས། གསལ་བཤད་བྱེད་ག་སླེབས། ད་ག་རང་རེད་ད། ཨ་ད་འགྲོ་ན་ཁོང་ཚོ་ལས་བྱེད་སླེབས་མི་འདུག་ད་ང་ཨ་ད་ཏིས་སྒུག་གི་ཡིན། ཨ་ནི་ག་འདྲས་འདུག་ལྟ་གི་ཡིན་ར། ཨ་ནི་མཇུག་མ་ཡིན་ན་དངོས་གནས་ལས་ང་རང་ཚོ་ལ་ར་དྲང་པོ་ལབ་ཀྱི་Board of Directors ལབ་ཡ་ཞིག་འདུག་དེ་ང་ཚོ་གི་མི་འདྲ་དེ་ལ་བའི་ལོ་བཟོས་ཡོད། བའི་ལོ་སྟབས་རྩིས་རྒྱབ་ཊེ་བལ་ནང་བླུགས་བཞག་ཡོད། དེ་བླུགས་ཡ་མ་རེད། བའི་ལོ་གི་གཞི་བཟུང་ག་རེ་ལབ་ཀྱི་འདུག་དེ་ཚོ་ཁོང་ཚོ་ལྟ་ཡོད་རེད་པས། ལྟ་ཡོད་མ་རེད། ང་ཚོ་ལ་Board of Director ལབ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། དེ་མེད་པ་ཡིན་ན་ཁོང་ཚོའི་ནོར་འཁྲུལ་ག་རེ་བྱེད་ཀྱི་ཡོད་ན་ཁོང་ཚོ་ལ་ལབ་མཁན་ཡོད་མ་རེད་བ། ཁོང་ཚོ་དོགས་པ་ཆགས་སོང་། ག་རེ་བྱེད་བྱེད་ཆགས་སོང་། དངོས་གནས་ལས། དེ་གཅིག་ཨ་ནི་ད་ལྟ་དངོས་གནས་ལ་ང་ཚོ་ལ་General Body Meeting ཁ་སང་ཨ་ཅག་སྐལ་བཟང་གིས་ལབ་ཀྱི་འདུག་དངོས་གནས་General Body Meeting དེ་ཚོ་དངོས་གནས་བྱུང་ན་ཟླ་བ་6་ནང་ལ་ང་ཚོ་General Body Meeting ཚོགས་ཐུབ་པ་དགོས་རེད། དངོས་གནས་ལས་མི་མང་ཨ་ནི་ཡར་རྒྱས་བཏང་ཡ་ང་རང་ཚོ་ནོར་འཁྲུལ་ག་རེ་བྱེད་ཀྱི་འདུག་ཡར་མར་སྐད་ཆ་བཤད་ཡ་དང་དེ་འདྲས་ཀྱི་ཐོག་ནས་ཡོང་གི་རེད་བ། དེ་དང་གཅིག་ཨ་ནི་ང་ཚོ་ད་ལྟ་མེ་ནེཇ་མེན་ཊི་དང་རྒྱུན་ལས་ལབ་ཡ་དེ་དེ་གཉིས་དེ་ལོགས་ཀ་ཅིག་བཟོ་དགོས་འདུག་རྦད་100%ད་ལོགས་ཀ་ཡོང་གི་མ་རེད་དེ། ཁོ་ལས་ཀ་བྱེད་སྟངས་ཀྱི་ངོ་བོ་དེ་ལོགས་ཀ་རང་བཟོ་དགོས་འདུག་དེ་མེད་པ་ཡིན་ན་རྒྱུན་ལས་རེ་རེ་སླེབས་དུས་ལོ་གཉིས་གཉིས་ལ་སོ་སོ་འདོད་པ་རང་བྱེད་གང་བྱུང་མང་བྱུང་བྱེད་ཡང་ཁྲིམས་གསར་པ་བཟོས་ཨེ་འདྲས་བྱེད་དུས་དཀའ་ངལ་དཔེ་ཆེན་པོ་འཕྲད་འགྲོ་གི་འདུག་དྲང་པོ་ལབ། ད་འདི་རེད། ད་ད་རིང་ད་ལྟ་ང་ཚོ་ངེད་ཀྱི་ཐབས་ཤེས་ཅིག་བྱེད་ཀྱི་ཡིན། ནང་ལོགས་འགྲོ་ནས་ར་མིག་ཞིག་ལྟ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ད་ཨ་ནི་མིག་ཞིག་ལྟ་འོ་ད་ཁོང་ཚོ་ག་རེ་ལབ་ཀྱི་འདུག་ར། ང་ཚོ་ཁག་པོ་འགྲོ་ད་རེད་ཤག་ཁོང་ཚོ་སླེབས་དགོས་ར་མི་འདུག་དང་པོ་ད་ཨ་ནི་དེ་ལ་ལས་བྱེད་གཅིག་གཉིས་མ་ཞིག་མི་འདུག་ར། ཨ་ནི་ཁོང་ཚོ་གི་འཆར་གཞི་ག་འདྲས་འགྲོ་བཞིན་འདུག་ཨ་ནི་ང་ཚོ་སྐད་བཤད་ཡོད་རེད་པས། ཁོང་ཚོ་ད་ལྟ་ལས་བྱེད་གཞན་པ་དེ་ཚོ་སླེབས་ཀྱི་རེད་སླེབས་ཀྱི་མ་རེད། དེ་འདྲས་སྒང་ལ་ང་ཚོ་ནང་ལོགས་འགྲོ་ཨ་ནི་སྐད་ཆ་ཞིག་དྲིའོ། མིག་ལྟ་ཤོད་ད། ད་དེ་ནང་ལོགས་འགྲོ་ན་ཆང་ས་འགྲོ་བསྡད་ཤག་ར། འདུག་སང་ཅུ་ད་ནང་ལོགས་ཆང་ས་འགྲོ་བསྡད་ཤག་ཡང་དེ་ལ་ཡིན་ན་སྐད་ཆེན་པོ་རྒྱབ་ཨེ་འདྲ་བྱས་ན་མི་དེ་རྟེན་འབྲེལ་འགྲོ་དེར་ཡག་པོ་མི་འདུག་དེ་གི་ལས་ཁུངས་འགྲོ་གི་ཡིན་ལྟ་གི་ཡིན་ར། ལྟ་ད། དེ་རྐུབ་བཀྱག་དེ་ཚོ་ལྟ་ད། ཆང་ས་ཅིག་ཚོགས་འདུ་ར་དེ་ནང་ལོགས་རྐུབ་བཀྱག་དེ་འདྲ་མི་འདྲ་500 600 700 འགྲིག་གོ་ར་ད། དེ་ཚོ་ཚར་བ་ཡིན་ན་སྡོད་དགོས་ར། སྐར་མ་1་ནང་ཚར་འགྲོ་བའི་ལས་ཀ་མ་རེད། བསམ་བློ་ཡག་པོ་བཏང་ད། དེ་ཚོ་བརྩིག་དགོས་རེད། དེ་བཞག་དགོས་རེད། ཕ་གི་ནས་ཁྱེར་ནས་འདི་བྱེད་དགོས་ར་ལས་ཀ། བཀྲ་ཤིས་བདེ་ལེགས། ཡོད་མ་རེད་ད་རེས་ལས་བྱེད། ཡོད་མ་རེད། ནམ་རྒྱུན་ང་ཚོང་། ཨ་ལེ། ཨ་ལེ་ལེ་ལེ། ད་ག་ཅོ་རེད། སྐད་ཆ་བཤད་ས་འགྲོ་ཡོད་མ་རེད་ད་རེས། སྐད་ཆ་བཤད་ས་མེད། སྐད་ཆ་བཤད་ས་ཁ་ཤས་མེད། ག་རེ་བཤད་ནི་ར། ནི་འདུག་ལ་གཏོང་ཤེས་ན་ར། ཁོ་རང་འདི་ལན་བྱེད་ཤིག་ར། འོ་འདི་བྱེད་ཤེས་ན། ཡིག་ཐོག་བཏང་བཞག་ན་ངེད་ཀྱི་ངོས་ནས། ཨ་ལེ་ལེ། མ་རེད་ཡ། ད་ངས་ཡིག་ཐོག་བཏང་ཡ་དེ་འདིར་ད། ག་ལ་ན་ངའི་ངོས་ནས་ད་ཕའི་ནལ་ནོ་ཊི་སི་ཡིན་ར། དེ་ལ་ར་བར་བར་ཡང་ཅིག་འགྲོ་ལའིབ་འགྲོ་བར་བར་ཅིག་ཨིན་འདྲ་ཅིག་འགྲོ་གི་མི་འདུག་ར། ཨ་ནི་ངའི་ངོས་ནས་ཕའི་ནལ་ནོ་ཊི་སི་ཡིན། ང་འདི་དོན་དག་ཅིག་དགོས་ཀྱི་ཡིན་ར། ཨེག་ཤན་ལེན་རོགས་གྱིས། ངའི་ངོས་ནས་གཙོ་བོ་ག་རེ་ལབ་ཀྱི་ཡོད་ལབ་ན། ང་ལས་ཀ་ཕུད་སྟངས་ཅིག་ཡོད་ར། དེ་ཏག་ཏག་ཕུད་མ་སོང་ལབ་ཡོད་ར། པྲོ་ཊོ་ཀོལ་བརྩིས་ནས་ཕུད་མ་སོང་ལབ་ཀྱི་ཡོད་ར། གཉིས་པ་མི་འདྲ་ཁྱེད་ཚོ་གིས་ད་སི་ཊེཊ་མེན་ཊི་གསུམ་བརྗེ་པོ་རྒྱག་རེད། ང་ལ་ཨེ་ཀུ་ཟེ་ཤན་བྱས་ཡོད་རེད། དེ་ཚོ་མི་འདྲ་ཌིས་མིས་ཡིན། འོ་འབྲེལ་བ་མེད་ལབ་ཡ་ཅིག་གཙང་མ་ཅིག་དགོས་འདུག་ལབ་ཀྱི་ཡོད་ར། གསུམ་པ་ང་རང་གི་ད་ཁ་སང་གླ་ཆ་འདྲ་ཆ་བཞག་ན་གི་ལ། ངེད་ཀྱི་གླ་ཆ་ཅིག་ཡོད་ར། དེ་ཚོ་ཡིན་ནའི་བཀག་བཞག་འདུག་ར། དེ་ཚོ་ད་དངོས་གནས་བྱས་ན་ངེད་ཀྱི་བེང་ནང་སླེབས་དགོས་ཡ་འདྲ་ཅིག་རེད། ད་དུང་སླེབས་མི་འདུག་ར། ག་རེ་བྱས་ནས་བཀག་ཡོད་མེད་ང་མགོ་ཚོས་མ་སོང་ར། དངོས་གནས་ལ་དེ་ཚོ་ངེད་ཀྱིས་ལབ་ཀྱི་ཡོད་ར། ཨ་ནི་དེ་སྒང་ལ་ད་ང་རང་ཚོ་སྤྱི་ཁང་དེ་ཡར་རྒྱས་འགྲོ་ཡ་ཆེད་དུ་དངོས་གནས་ང་ཚོ་བོར་ཌི་ཨོཕ་ཌའི་རེག་ཊར་དེ་ཚོ་དགོས་འདུག་ག་ལ་ནི་ཁྱེད་ཚོ་གི་ནོར་འཁྲུལ་ཅིག་བྱས་པ་ན་ཁྱེད་ཚོ་ལ་ཡི་ལྟ་རྟོག་བྱེད་མཁན་ཞིག་དགོས་ར། ལབ་མཁན་ཞིག་དགོས་ར། དེ་མི་འདུག་ལབ་དགོས་ད་ངེད་ཀྱིས་དོ། དེ་ཚོ་ང་ཚོ་བའི་ལོ་ཡོད་རེད་ར། ཁྲི་ལས་ཧ་གོ་གི་རེད། སྔོན་མ་ང་ཚོ་བའི་ལོ་བཟོས་ཡོད་ར། ཚང་མ་ཡོངས་སུ་རྫོགས་ཡོད། འདི་ཐོག་ལ་ཁྱེད་ཨ་ནི་འདི་ནི་ཇི་ནི་སྐད་ཆ་ག་རེ་བཤད་ཡོད་ན་ཨ་ནི་མུ་མཐུད་ནས་མར་འགྲོ་ཡི་བྱས། ཨ་ནི་ད་ག་རང་རེད། ཨ་ནི་ད་ལྟ་ཁྱོད་རང་གི་ད་ལྟ་ང་ཚོ་འདི་ནི་སྐད་ཆ་བཤད་བསྡད་ན་ང་ཚོ་ནི་ཇི་ནི་སུང་ནི་ད་ལྟ་ཁྱོད་རང་ཧ་གོ་ར། ད་ལྟ་ང་ཚོ་ཌིའུ་ཊི་བྱེད་བསྡད་དོ། ཨ་ནི་ཚོགས་ཁང་ནང་ད་ལྟ་ང་ཚོ་ཁྱོད་རང་ཧ་གོ་ར་ལབ་བསྡད་དོ། ཨ་ནི་འདི་བར་ནས་ང་ཚོ་ཡར་མར་ཅིག་བཤད་བསྡད་ན་ཨ་ནི་ནེར་གི་བཏང་ན་བདེ་བོ་འདུག་མི་འདུག་ཨ་ནི་ད་ལྟ་ཁྱོད་རང་གི་ཨན་ཌར་སི་ཊེན་ཌི་བྱེད་ཀྱི་ཡོད་ཟེར་གི་འདུག་དེ་ད་ང་ཚོ་ཨན་ཌར་སི་ཊེན་ཌི་བྱེད། ཕར་ཨན་ཌར་སི་ཊེན་ཌི་བྱེད། ཨ་ནི་ཁྱོད་རང་གི་བཤད་ཚང་མ་ཡིག་ཐོག་ནས་ཊེ་རན་སི་ལེ་ཤན་ན་ཁྱོད་རང་ཁ་སང་ཉི་མ་ཡིན་ན་ཡིག་ཐོག་བྲིས་ཀྱི་ཡོད་རེད། ད་ལྟ་ཡིན་ན་ཡིག་ཐོག་མུ་མཐུད་ང་རང་ཚོ་ག་རེ་བྱེད་དགོས་ན་མུ་མཐུད་འགྲོ་གི་རེད་ལོ། ཡ་ཡ། ད་ག་རང་བྱེད་ཤིག་ལ་ཐུགས་རྗེ་ཆེ། ད་འདི་རེད། ཨ་ནི་ང་འདི་མ་རེད། ང་ལ་སྐད་ཆ་ད་བཤད་ཆོག་ར། ག་འདི་ན། ཨ་ལྷོ་ནང་ལ་སྐད་ཆ་མ་བཤད་ལམ་པས། ཨ་ནི། ཧ་གོ་ཡི་དེ་ཅན་ང་མདུན་ལ་འགྲོ་གི་མེད། ད་ཨེ་འདྲ་རེད་ད། ད་ཁོང་ཚོས་ག་ལབ་རེད། ཡིག་ཐོག་ཐོག་ནས་འཁྱེར་ཤོག་ཟེར། ཨ་ནི་ག་རེ་བྱས་ན་ཁོ་རང་ཚོ་ཡིག་ཐོག་ཐོག་ནས་བྱེད་ཀྱི་ཡིན་ཟེར། སོ་ངས་ད་ད་རིང་གཙང་མ་བཟོ་གི་ཡོད། སྐད་ཆ་དྲང་པོ་ལ་སྐད་ཆ་མང་པོ་མང་པོ་ཉག་སུ་གོ་སི་བར་བར་གང་བྱུང་མང་བྱུང་ལབ་བསྡད་ན་ཆོས་སྐད་མཐོང་མི་འདུག་ར། ང་ད་དེ་ཆང་ས་འགྲོ་བསྡད་རེད། ང་ཚོ་ཕྱི་ལོགས་འགྲོ་ར། ཕྱི་ལོགས་ལ་སྐད་བཤད་འོ་ག་ལ་ན་མི་དེ་རྟེན་འབྲེལ་འགྲོ་བསྡད་དུ་ཡང་དེ་འདྲས་ཅིག་ར་ཡག་པོ་མི་འདུག་སོ། དེ་རེད་ད། བྱས་ཨ་ནི་འཕྲིན་ལས་བྱས་ཨ་ནི་ང་ཚོ་ཨ་ཅག་གཞན་པ་དེ་རྒྱུ་ལས་ཁོང་ཚོ་འདུག་ར། ཁོང་ཚོ་ག་ལབ་ཀྱི་འདུག་ལབ་ན་ད་ག་རེ་ལབ་ཡ་ཡོད་ན་ཡིག་ཐོག་སྒང་ལ་འཁྱེར་ཤོག་ཟེར། ཨ་ནི་ཡིག་ཐོག་སྒང་ནས་དེ་ལན་ཁོ་རང་ཚོ་གི་ལན་རྒྱག་གི་ཡིན་ན་ག་རེ་བྱེད་ཀྱི་ཡིན་ན་དེ་བྱེད་ཀྱི་ཡིན་ཟེར། ཨ་ནི་ང་ཡ་ཡི་ད་ལའིབ་ད་ལྟ་བར་དུ་ག་ལབ་དགོས་རེད། ད་ཡང་བར་བར་བར་ལའིབ་ཅིག་འགྲོ་ཨེ་འདྲ་བྱས་ཅིག་ཅག་སིང་པོ་དེ་ལ་ད་ད་རིང་འགྲོ་རེད། ཆང་ས་འགྲོ་རྟེན་འབྲེལ་འགྲོ་དེ་ཡོད་རེད། དེ་འདྲའི་སྐབས་སུ་ཡང་དེ་ཡོང་སྐད་ཆ་གང་བྱུང་མང་བྱུང་ཅིག་བཤད་བསྡད་ན་ལན་པོ་མཐོང་གི་མི་འདུག་ཨ་ནི་དེ་ཡིན་དུས། ད་འདི་རེད། ཨ་ནི་མི་མང་གི་དྲང་པོ་ལབ་ན་ཨ་ནི་རྒྱབ་སྐྱོར་དངོས་གནས་ལ་ད་སོ་ཤལ་མི་ཌི་ཡ་ནང་ལ་རྒྱབ་སྐྱོར་མཐོང་ཡོད་རེད། ཨ་ནི་དོན་ཐོག་པོ་དངོས་སུ་ཨ་ནི་ག་ཚོད་སླེབས་ཤག་འདི་མཐོང་ཡོད་རེད། ང་དངོས་གནས་སེམས་ཤུགས་ཆག་དགོས་ཡ་དང་ང་དངོས་གནས་འདི་བྱེད་དགོས་ཡ་མེད། ངས་ཀྱི་དེ་རིང་གཙོ་བོ་ལབ་ཡ་འདི་ག་ལབ་དགོས་ལབ་ན་ང་རང་ཚོ་གི་སྤྱི་ཁང་འདི་སྤྱི་ཁང་དངོས་གནས་སྤྱི་པའི་ཁང་པ་ནང་བཞིན་བཞག་དགོས་འདུག་འདི་ལ་ནོར་འཁྲུལ་མང་པོ་ཞིག་ཤོར་གི་འདུག་འདི་མང་པོ་ཞིག་འདུག་དེ་འདྲས་ལབ་དུས་དཀའ་ངལ་འདི་འཕྲད་བསྡད་ཡོད་རེད། ཨ་ནི། ང་ཚོ་ཀུན་འཕེལ་ལ་སྐད་ཆ་བཤད་ཡ་བས། སྐད་ཆ་བཤད་ཐུབ་རེད། ད་རིང་དེ་ད་ཞོར་དེ་ཐུག་ཚར་སོང་། མ་རེད། ཀུན་འཕེལ་ལ་ད་ང་ཚོ་འདི་ར་ཁ་སང་ཀུན་འཕེལ་ལ་འགྲོ་ན་ད་ལྟ་ང་ཚོ་TCV་ག་ཅིག་ཁ་སང་འགན་འཁྱེར་མཁན་གཙོ་བོ་གཅིག་ཁོ་རང་རེད། ཨ་ནི་ཀུན་འཕེལ་ལ་ང་ཚོ་ད་TCV་ག་ལ་ཁ་སང་རྙོག་དྲ་འགྲོ་ཁོང་ཚོ་འདི་བྱུང་བའི་ཀུན་འཕེལ་ལ་གོ་ད་ང་ནི་གོ་ཡོད་ཀྱི་རེད་ར། ཡིན་ནའི་ད་འདི་ག་འདྲས་འགྲོ་གི་རེད། ཀུན་འཕེལ་ལགས་ཀྱིས་འགྲེལ་བཤད་ཞིག་གནང་དང་སྐུ་ཨ་ལེ་ཨ་ལེ་འོང་། ད་ང་ནམ་རྒྱུན་ད་ང་ད་ཆང་ས་སླེབས་ཡོད། I know, I'm so sorry. མ་མ་ཁྱེད་མ་ཁྱེད་མ་ཁྱེད་མ། འདི་ད་TCV་གི་ལོ་རྟག་པ་ད་འཛོམས་འཛོམས་གཉིས་ཞིག་འོ་ར་ལོ་ལྟར་རེ་ཞིག་ད་སྤྱི་ཟླ་10་པ་གཅིག་བྱས་ཉུང་མཐའ་ལ་སྤྱི་ཟླ་10་པ་ལོ་རྟག་པ་ཚུགས་འོ་རེད། སྤྱི་ཟླ་6་པ་དུ་ལ་ཡང་ང་ཚོ་ཞིག་ཚོགས་ཡ་ཐབས་ཤེས་གཏང་གི་ཡོད་རེད། ད་ང་ཚོའི་གི་2024་གི་སྤྱི་ཟླ་original reservation་དེ་སྤྱི་ཟླ་10་པའི་ཏ་རིག་19་ལ་ར། ད་ང་ཚོ་26་ལ་འགྱུར་བ་བཏང་བ་ཁྱེར། ད་རེ་ཛར་ཝེ་ཤན་ཡིན་དུས་ཙམ་པ་འགྱུར་བ་ནམ་རྒྱུན་ནས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་འགྱུར་བ་ཡོང་ཡ་ཡིན་པ་ར། ད་དེ་བི་ཛི་ནེ་སི་གི་ནེ་ཅར་བར་དེ་འདྲ་ར། ཨ་ནི་ད་འགྱུར་བ་བཏང་ཡ་ལ་ད་ཉི་ཧོང་གི་ད་ང་ཚོ་འབྲེལ་བ་བྱེད་ས་དེ་ཉི་ཧོང་གི་ད་ སྤྱི་ཁང་གི་མེ་ནེ་ཇར་ཡིན་དུས་ཙམ་པ་འབྲེལ་བ་བྱེད་དུས་ཨ་ནི་ཉི་འབུམ་གྱི་26སྟོང་པ་འདུག་ལབ་ནས་ཨ་ནི་ང་ཚོའི་སྟོང་པ་དེ་མུབ་བྱེད་ར། ད་ཡིན་ནའི་མཚན་ཚོགས་ཚོགས་ཡ་དེ་ལ་དངུལ་ད་གང་ཚང་ང་ཚོས་སྒོར་མོ་9000སྤྲད་ར། འདི་སྒང་ལ་ང་ཚོའི་གི་གློག་རོ་ཞིག་མར་མ་བབས་བྱེད་དུས་ཙམ་པ། དེ་རིང་ཉི་འབུམ་གྱིས་ང་ཚོ་ལ་ཉེས་པ་འདྲ་ཅིག་བརྒྱབ་ད། ཕ་ཡིན་འདྲ་ཅིག་བརྒྱབ། ད་མི་གཞན་པ་ད་ང་ནམ་རྒྱུན་ནས་ང་དེ་འདྲའི་ཐོག་ལ་དོ་སྣང་བྱེད་འགྲིག་མི་འདུག་ཡིན་ནའི་ང་རང་གི་ཉམས་མྱོང་བརྗོད་མ་རེད། ཉི་འབུམ་མཉམ་པོ་འབྲེལ་བ་བྱེད་སྟངས་དེ་ཀ་སི་ཊ་མར་སར་བི་སི་ཧ་ལས་པ་རེད་ར། ད་ང་ཚོ་ཡི་ད་ཀ་སི་ཊ་མར་རང་རོ། ཨ་ནི་འབྲེལ་བ་བྱེད་དུས་ཙམ་པ། དྲི་བ་ཡོད་ན་དྲི་བ་ཉི་འབུམ་གྱིས་ལན་རྒྱག་ཐུབ་ན་རྒྱབ། རྒྱག་མ་ཐུབ་ན་ཨ་ནི་རྒྱུན་ལས་དང་ང་ཚོ་ལ་འབྲེལ་བ་བྱེད། ང་ཚོ་ལན་སྤྲད་ར། རེད་རེད། ཨ་ནི་ད་སྤྱི་ཟླ་2025གི་སྤྱི་ཟླ་10པ་ག་ཅིག་ད་ལྟ་ནས་བུ་ཀིང་བྱེད་ཚར། འོ་དེ་ཉི་འབུམ་ཐོག་ནས་བྱེད་ར། རེད་རེད། ད་མཚན་ཚོགས་གཅིག་ཚོགས་རེད། སྒོར་མོ་9000འདི་སྒང་ལ་ཉེས་པ་ང་ཚོས་དེ་རུ་ཁྱེད་རང་ཡོད་དུས་ཙམ་པ། དེ་དུས་ཨོ་ཕིས་ནང་ལོགས་ལ་ཚོགས་གཙོ་ལགས་ཡོད་འདུག་བསམས། རེད། ང་ཚོས་ཀྱི་ཚོགས་གཙོ་ལགས་ལ་སྐུ་མཁྱེན་སྐུ་མཁྱེན་ད་ཉེས་པ་དེ་མེད་པ་བྱེད་རོགས་བྱེད་ད་ལབ་དུས་ཙམ་པ་ཉི་འབུམ་གྱིས་དེའི་འགྲོ་སྟངས་རང་རེད། ཨ་ནི་ཚོགས་ང་ནི་ལབ་ཐུབ་ཡས་མེད། ཚོགས་གཙོ་ལགས་ལ་འབྲེལ་བ་བྱེད་ལ་ཚོགས་གཙོ་ལགས་ཀྱིས་ད་ག་རང་on the spot ད་དེ་ཁྲིམས་ཞུ་གཏུག་ད་ག་རང་རེད་ནས་ང་ཚོ་ཉེས་པ་ཞིག་བརྒྱབ་ར། ད་ཉི་འབུམ་གྱིས་ད་ང་ཚོ་མཉམ་པོ་འབྲེལ་བ་བྱེད་སྟངས་དེ་ཧ་ལས་པ་ཡག་པོ་བྱུང་ཟེར་ར། ད་དེ་ལ་ང་ཚོ་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ད་རེས་ང་ཚོ་TCVགི་མཚན་ཚོགས་ཚོགས་ཡས་བརྗོད་ར། ད་བོད་རིགས་སྤྱི་མཐུན་ཚོགས་པ་དང་ད་རྒྱབ་སྐྱོར་གྱི་རྣམ་པ་བྱས་ནས་ལོ་ལྟར་རེ་བཞིན་ང་ཚོ་ད་ག་རང་ལ་ཚོགས་ཀྱི་ཡོད་རེད། ད་མུ་མཐུད་ནས་ཚོགས་ཡས་ར། རེད་རེད། ད་གྱོང་རག་ལབ་ཡ་དེ་འདྲ་ད་ལྟ་ཕྱོགས་གཉིས་ཡོད་ར། ད་ང་ཚོའི་ངོས་ནས་དངུལ་སྤྲད་ཡས་དེ་སྤྲད་རེད། འདི་སྒང་ལ་ཆད་པ་ཡོད། འདི་སྒང་ལ་ང་ཚོ་ཧ་གོ་ཡ་དེ་ཀུན་པི་ལགས་ང་ཚོ་ཧ་གོ་ཡ་དེ་ཉི་མ་ཁ་ཤས་སྔོན་ནས་ཧ་གོ་རེད་པས། ཟླ་བ་ཟླ་བ་སྔོན་ནས་ཧ་གོ་རེད། ཉི་མ་ཁ་ཤས་ཤིག་སྔོན་ལ་ཧ་གོ་རེད། འོ་འདི་ལ་ཉི་མ་ཁ་ཤས་ཤིག་སྔོན་ལ་ཧ་གོ་རེད་ར། ད་དེ་འདྲའི་སྐབས་ལ་གནས་ཚུལ་གང་བྱུང་མང་བྱུང་འཕྲད་སྲིད་ཀྱི་ར། རེད། ཧ་གོ་འདྲ་ག་དུས་བྱས་མེད་ག་དུས་བྱས་མེད། ད་26སྟོང་པ་འདུག་ལབ་དུས་ཙམ་པ་ད་ང་ཚོའི་བློ་ཞེ་པོ་བདེ་རེད། ད་26སྟོང་པ་འདུག་དེ་དུས་ཙམ་པ་ཆོས་ཚོགས་ས་སྐྱ་གི་ཆོས་ཚོགས་ཅིག་ཚོགས་པ་རེད། དེ་དུས་ཙམ་པ། རེད། དེ་འདྲ་ཅིག་ཡིན་པ་ཚོགས་ཡོད། ཚོགས་བྱས་ཨ་ནི་ཚོགས་ཆུང་ཚོ་མཉམ་པོ་སེ་ར་བྱས་རེད། སེ་ར་བྱས་འོང་། ཁྱེད་ཚོ་ག་ཅིག་དེ་ཆ་སེ་ར་བྱས་ཁོ་དེ་ཁ་ལ་ཆ་དུས་ཙམ་པ་ཁོ་ཚོ་མཉམ་པོ་འབྲེལ་བ་བྱས་ཏེ་ཉི་འབུམ་ཁྱེད་རང་གི་ཁོ་ནས་ཕྱི་ད་ད་ག་རང་རོ་ང་ཚོའི་ངོས་ནས་ད་ཕྱི་སྒང་ལ་ད་དུང་ཁྱེད་ཚོ་ཀན་སེལ་བཏང་ན་ང་ཚོ་ལ་གྱོང་རག་གོ་ར། བསམ་བཏང་ན་དངོས་གནས་བཏང་དགོས་བྱུང་ན། ད་དེ་ང་ཚོ་ཀ་སི་ཊ་མར་ཡིན་པའི་ས་དུས་ཙམ་པ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རོ། ད་དཀའ་ངལ་འཕྲད་དུས་ཙམ་པ་རི་སོལ་བ་ག་འདྲ་བྱེད་དགོས་ལབ་ཡོད་ར། ད་འདི་ག་ལ་ང་ཚོ་ལོ་རྟག་པར་དེར་ཚོགས་བསྡད་ཡོད་རེད། ད་འདི་ད་ཀ་སི་ཊ་མར་སར་བི་སི་ད་ད་ག་རང་འགྲོ་ཆགས་ཀྱི་ཡོད་རེད། ད་འབྲེལ་བ་བྱེད་མ་རེད། ང་ཚོ་གཅིག་གི་བོད་པ་ནང་ལོགས་གཅིག་པ་དེ་རེད་དེ། ང་ཚོ་ད་རེ་ཛར་ཝེ་ཤན་བྱེད་མཁན་ང་ཚོ་རེད། ང་ཚོ་ཀ་སི་ཊ་མར་རེད། ང་ཚོ་འགྱུར་བ་བཏང་དགོས་ཁེལ་དུས་ཙམ་པ་ཐོབ་དེ་ཁྱེད་རང་གི་ལབ་པ་ནང་བཞིན་ཟླ་བ་མང་པོ་སྔོན་ནས་འགྱུར་བ་བཏང་དགོས་དེ་འདྲ་ལབ་ཡོད་མ་རེད་ར། ཐོབ་ག་ལ་བྱེད་དགོས་ལབ་26སྟོང་པ་རེད། ད་སྟོང་པ་མེད་པ་ཡིན་ན་ར་གནས་ཚུལ་ལོགས་ཀ་ཆགས་ཚར་ད། རེད་མ་རེད། ཡིན་ད་དེ་ཉི་འབུམ་ཁྱེད་རང་ལ་ཐུགས་རྗེ་གནང་ལབ་ཡ་ཡིན་མིན་ཏེ། ད་དེ་ད་སི་ཅུ་ཨེ་ཤན་དེ་ག་འདྲ་ཡིན་ནའི་མིན་ནའི་ད་ཁྱེད་རང་གིས་ད་ལྟ་ང་ཚོ་མཉམ་པོ་འབྲེལ་བ་བྱེད་སྟངས་དང་ང་ཚོ་ལ་རོགས་པ་བྱེད་སྟངས་ཡོད་མ་རེད། འོ་ནི་ཝ་ཊི་སེབ་ལ་འབྲེལ་བ་བྱས་ད་ཕོན་བཏང་ནས་ད་ང་ནི་ཨོ་ཕིས་ལ་ཡང་བསྐྱར་ཡང་བསྐྱར་ད་མང་པོ་སླེབས་དགོས་བྱུང་མ་སོང་མིན་ཏེ། ཁྱེད་རང་ག་དུས་ནས་དངུལ་སྤྲད་ཡ་ད་སྤྱི་ཟླ་10པ་ག་ཅིག་ད་ལྟ་ད་ལོ་ལོ་གི་སྤྱི་ཟླ་10པ་ག་ཅིག་ད་ལྟ་ནི་ཌི་པོ་ཛིཊ་དང་ཨེཌ་ཝན་སི་ཚང་མ་སྤྲད་ཚར་རོ། རེད་རེད། ཁྱེད་རང་གིས་རི་སིཊ་སྤྲད་རེད་ད། ད་འདི་ལས་ལྷག་ད་ང་ཚོ་ཁེ་སི་ལབ་ཡ་མེད་ལ་རེད་མ་རེད། ཐུགས་རྗེ་གནང་ཀུན་པི་ལགས། ནི་གུཌ་ལག་ལོ། ཡ་ནི་ཡ། དེ་ཁ་སང་ང་ཀུན་པི་ལགས་ག་རེ་བསམ་གྱི་འདུག་ང་ཚོ་དེ་ལ་འགྱུར་བ་ཅིག་དགོས་འདུག་བསམ་གྱི་འདུག་ག་འདྲས་བསམ་གྱི་འདུག་ད་མ་རེད་ད་ང་རང་ཚོ་ཨ་ལས་ཅིག་འགྱུར་བ་རེད། ད་འགྱུར་བ་ག་འདྲས་དགོས་འདུག་མི་འདུག་ལབ་དེ་ད་ང་རང་གི་ཨེག་སི་པི་རི་ཡན་སི་ད་ལས་འགུལ་མང་པོ་ཅིག་ནང་ལ་འཛུལ་ཞུགས་བྱེད་ཀྱི་ཡོད་ན་ད་ངས་ལབ་ཐུབ་ཀྱི་ར། རེད་རེད་རེད། ད་དེ་འདྲ་ཐོག་ལ་ང་ཞེ་དྲག་ཡིན་ནའི་ཉམས་མྱོང་མེད་ར། གཙོ་བོ་ད་ང་རང་སྤྱིར་བཏང་གཙོ་བོ་ང་རང་ཚོ་གི་ད་སྤྱི་ཁང་ཅིག་ར་དེ། ང་རང་ཚོ་སྤྱི་ཁང་ཅིག་ཡིན་དུས་ད་ད་ལྟ་བར་དུ་ད་ལས་ཀ་བྱེད་སྟངས་ངེད་ཀྱི་ཚང་མ་ནོར་བསྡད་འདུག་འགྲིག་མི་འདུག་ལབ་ཀྱི་ཡོད་མ་རེད་ད། ཡིན་ནའི་ངས་ག་ལབ་དགོས་རེད། རྒྱུན་ལས་རེ་རེ་སླེབས་དུས་ད་འོ་དེ་འདྲ་ཅིག་ག་ལབ་དགོས་རེད། ང་ཚོ་འགྲོ་ན་སྒྲིག་འཛུགས་རེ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 ་གསར་པ་བཟོས་དུས་ང་ཚོ་ལ་ཁག་པོ་ཆགས་ཀྱི་འདུག་ཚོགས་པ་ཁག་ལ་ཡིན་ནའི་ཁག་པོ་འདྲ་བོ་ཆགས་ཀྱི་མི་འདུག་པས། ག་འདྲས་འདྲ་བོ་ཆགས་ཀྱི་འདུག་ནམ་རྒྱུན། སི་ཊེན་ཌར་པོ་རོ་སི་ཇར་འདྲ་བོ་ཅིག་དང་པེ་རེག་ཊི་སི་འདྲ་བོ་ཅིག་ཡོད་པ་ཡིན་ན་རོ། ད་ཚང་མ་ཅིག་དེ་བདེ་བོ་རེད་ད། ཡོད་པ་ཡིན་ན་ད་ག་ནང་བཞིན་གྱི་ད་འགྲོ་ཐུབ་ན་ཡག་པོ་རེད་ད། ཡང་ད་ག་ནང་བཞིན་གྱི་ཡང་གནས་སྟངས་ག་ཅི་མི་རེད་པ་འགྲོ་གི་མེད་པ་ཡིན་ན་ཡར་རྒྱས་བཏང་ཡ་ད་དེ་ཌི་སི་ཀ་ཤན་མུ་མཐུད་ནས་ཨོན་གོ་ཡིང་ཌི་སི་ཀ་ཤན་ཅིག་ཡོང་བསྡད་དགོས་ར། ད་ལོ་རྟག་པར་རེ་ཞིག་ད་ཟླ་བ་བདུན་ཕྲག་52ཡོད་ར་ལོ་ལ། རེད་རེད། བདུན་ཕྲག་52སླེབས་དུས་ཙམ་པ་ལོ་རྟག་པ་གཟའ་སྤེན་པ་རྟག་པར་རེ་ཛར་ཝེ་ཤན་བྱས་ན་ཀ་སི་ཊ་མར་52ཡོད་ར། ད་སྒེར་གྱི་ད་རེས་ཆང་ས་སླེབས་ཡོད་རེད། རྒྱུན་ལས་ཀྱི་དེ་འདྲ་སླེབས་ཡོད་རེད། ད་དེ་མང་པོ་ཅིག་གི་ཨེག་སི་པི་རི་ཡན་སི་ལོགས་ཀ་ལོགས་ཀ་ཡོང་སྲིད་ཀྱི་ར། ད་ང་ཚོ་ད་ད་ལོ་TCVལ་ནས་ད་ང་ད་ལོ་ད་ལོ་གཉིས་པ་དེ་རེད་ད། ད་ང་རང་གི་ཨེག་སི་པི་རི་ཡན་སི་གཞི་བཟུང་ན་ར། ད་ཀ་སི་ཊ་མར་རི་ཝིའུ་སྤྲད་ན་སྤྲད་ན་ར་སྤྲད་ད་དེ་ར། ད་ཡིན་ནའི་ད་ནང་ལོགས་ཀྱི་པོ་ལི་སི་ད་འབྲེལ་བ་བྱེད་ད་ང་གི་དེ་ཨིན་སའིཊ་མེད་དུས་ཙམ་པ་ལ་ཧ་ད་ཨོ་པི་ནི་ཡན་དེ་སྤྲད་ཁག་པོ། ད་ཡིན་ནའི་ག་རེ་ཡིན་པ་དེ་ངས་ཀྱི་དངོས་ཡོད་ཅིག་བསྟན་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་མི་མང་ལ་མ་རེད། ད་ངས་ཀྱི་ད་རིང་འདི་སྐད་རྒྱག་ཡ་དེ་བས་ང་རང་གཅིག་པོ་གི་དོན་དག་ད་ཡིན་འདྲ་མ་རེད། ང་ཚོ་དེ་ཅིག་འགྱུར་བ་ཞིག་ཐེབས་ན་ང་ཚོ་སྤྱི་ཁང་འདི་ད་དངོས་གནས་མེ་ནེཇ་མེན་ཊི་དང་རྒྱུན་ལས་དེ་ཚོ་ཅིག་པད་ལོགས་ཀ་ད་ཡོང་གི་མ་རེད་དེ་ཁོ་ཡང་། དེ་ནས་ག་ལ་གང་འཚམ་ཅིག་ལོགས་ཀ་ཆགས་ཡ་འགྲོ་ད། ཡག་པོ་ར། དེ་ནས་འདི་ད་ཨེ་པྲོ་ཆི་བྱེད་སྟངས་བརྗོད་མ་རེད། ང་རང་སྒེར་གྱི་བསམ་ཚུལ་ད་ཅིག་ཊར་གེ་ཊེཌ་འདྲ་བོ་བྱོས་ར། ཨེ་རི་ཡ་འདི་ལ་དུས་ཚོད་འདིར་དུས་ཚོད་འདིར་ད་ད་ལྟ་ང་ད་དང་པོ་གྲོགས་པོ་དེ་འདྲ་མཉམ་པོ་འཛོམས་དུས་ཙམ་པ་དེ་སྐད་ཆ་དེ་ཁོ་ཚོས་ང་ལ་དེ་གསལ་བཤད་འདྲ་བོ་བྱས་མི་འདུག་གསལ་བཤད་བྱེད་དུས་ཙམ་པ་སྐད་ཆ་ག་བ་ག་ས་སླེབས་བྱས་ད་དེ་མ་རེད། ད་འོ་དེ་ལས་ད་ངས་ཀྱི་ཁ་སང་ངས་ནས་ང་རང་གི་ལ་དེ་ཁོ་ཚོ་གི་ག་ལ་མེན་ཊར་མི་ནེ་ཤན་བྱེད་སྟངས་བྱོས་ར། ང་ལས་ཀ་ནས་ཕུད་སྟངས་འདི་འགྲིག་མ་སོང་ལས། པྲོ་ཊོ་ཀོལ་ཕོ་ལོ་བྱེད་མ་སོང་ལས་ར། འདི་ངས་ཀྱི་ཁོ་ཚོ་ལ་ཡི་གེ་དང་པོ་སྤྲད་ཡོད་རེད། ད་ལྟ་ཡིན་ན་ངས་ད་ག་རང་ལབ་ཀྱི། ལས་ཀ་ཕུད་སྟངས་འདི་འགྲིག་མ་སོང་། ཕུད་སྟངས་འདི་ཅིག་གའི་ཌི་ལའིན་འདྲ་བོ་ཡོད་རེད། རེ་ཕ་རེན་སི་པོ་ཡིན་ཊི། ཡ། གའི་ཌི་ལའིན་འདི་ག་རེ། as per the contract ང་ཚོ་ག་རེ་བཤད་ཡོད་ལབ་ན། ལས་ཀ་གལ་སྲིད་ངས་ཀྱི་ཡིན་ན་ལས་ཀ་བཞག་གི་ཡོད་ན་ཟླ་བ་གཅིག་སྔོན་ནས་ཁོ་ཚོ་ལ་ལབ་ཨིན་ཕོམ་བྱས་ནས་བཞག་དགོས་ཡོད། ནོ་ཊིས་པི་རི་ཡོཌ་སྤྲད་དགོས་ཡོད་ལབ་ཡོད། དེ་ནང་བཞིན་same goes to me། ང་ལ་ཡི་རང་འཇགས་འགྲོ་དགོས་ར། ཀོན་ཊེག་འདི་བཤད་ཆོག་གི་རེད་པབ་ལིག་ལ། ཀོན་ཊེག་ད་ཤེར་བྱེད་ཆོག་གི་བྱེད་དགོས་མེད། དྲང་པོ་ལབ་ན་ང་ཚོ་ཁོང་ཚོ་གི་སྐད་ཆ་མ་བཤད་ཐུབ་ར། ལབ་ས་སུ་ཡོད་རེད། གང་ལ་ཞུ་ས་ནས་ཞུ་རེད། སུ་གང་ཅིག་ཡ་བྱེད་ཀྱི་མེད་དུ་ལབ་ས་སུ་ཡོད་རེད། མི་མང་ར། མི་མང་གི་ཁང་པ་ཡིན་དུས་ར། ངས་མི་མང་ལ་སྟོན་དགོས་ཕྱི་གསལ་ནང་གསལ་དོ། ད་ང་ཚོ་ད་ལྟ་འདི་ཚོ་འགྲོ་ན་མི་མང་ལ་ཀོན་ཊེག་དེ་སྟོན་མ་ཆོག་ཡ་ཞུ་རེད་ཁྱེད་བསམ་གི་མི་འདུག་ངས་གི་བསམ་ཚུལ་རེད་ད། ཁ་ཅིག་ན་ག་ལ་ན། ངའི་སྐད་ཆ་དྲིས་ད། ངའི་གི་གྲོགས་པོ་ཁ་ཤས་ཅིག་ང་ལ་དེ་ཨབ་ཌེ་ཊི་བྱེད་རོགས། དེ་འདྲས་དེ་འདྲས་བྱུང་། ཁོ་རང་ཚོ་གི་ནམ་རྒྱུན་དོ་སྣང་ཞེ་དྲག་བྱེད་མཁན་དེ་འདྲས་མ་རེད། དྲང་པོ་བཤད་ན་ར། དེ་ད་དེ་འདྲས་ཡིན་དུས་ཙམ་པ། འདི་གི་འདི་ལ་སོ་འདི་གི་འདི་ལ་སོ་ལབ་དུས་ཙམ་པ་ད་རི་སིཊ་འདྲ་བོ་སྟོན་ཡ་དགོས་རེད་ད། རི་སིཊ་ད་ཡང་མིན་ན་ཌོ་ཀུ་མེན་ཊི་ལི་གལ་ཌོ་ཀུ་མེན་ཊི་འདྲ་བོ་སྟོན་ཡ་ཡོད་པ་ཡིན་ན། ད་འདི་ལི་གལ་ཌོ་ཀུ་མེན་ཊི་འདི་གཞི་བཟུང་གི་འགྲོ་དགོས་རེད་ད། རེད་མ་རེད། ད་འོན་ཏེ་རེད། ང་ལ་ཀོན་ཊེག་སྤྲད་རྒྱུ་ཅིག་ར། ད་འདི་ལི་གལ་ཌོ་ཀུ་མེན་ཊི་ར། འོན་ཏེ་འོན། ད་འདི་ངས་ཁ་སང་བི་ཌི་ཡོ་ནང་བཏོན་ཡོད་རེད། ངས་ད་ཡིན་ནའི་ཁོང་ཚོ་ལ་ཁ་སང་ངས་ལ་ཁོ་རང་ཚོ་ཚོགས་གཙོ་ལ་ཡིན་ངས་བཏང་ར། ཀོན་ཊེག་ནང་ལ་འདི་ཡོད་རེད་ད། ཀོན་ཊེག་ནང་ཁོ་རང་གསལ་པོ་གསལ་རྐྱང་བྲིས་ཡོད་རེད་ད་ང་ཚོ། ང་ཟླ་བ་དྲུག་པོ་རོ་བེ་ཤན་ཡིན། དེ་ནས་ལོ་གཅིག་ཀོན་ཊེག་ཡིན་ལབ་པ། ཡིན་ཏེ་ལི་གལ་མེ་ཊར་འདྲ་བོ་ཆགས་ཡོད་རེད་ད་འདི། ལི་གལ་མེ་ཊར་ཆགས་དུས་ཙམ་པ་ད་ང་ཚོའི་གི་སྤྱི་ཁང་གི་གཡས་གཡོན་དུ་ལ་འདི་འགྲོ་ཚབ་ལས་ད་ལི་གལ་པོ་རོ་སེ་སི་ནང་ལ་འགྲོ་བ་ཡིན་ན་ད་ར། ད་ཐར་ཌི་པར་ཊི་འདྲ་བོ་ཆགས་ཀྱི་རེད་ད། ཐར་ཌི་པར་ཊི་ཅིག་གིས་ཐག་བཅད། ཨོ་ཁེ། ལོ་ཡར་འདྲ་བོ་ཅིག་གིས་ག་རེ་ཡིན་ནའི་ལོ་ཡར་དེ་གིས་ཡིན་ནའི་ལོ་ཡར་ཕྱོགས་གཉིས་ཕྱོགས་ཡོང་སྲིད་ཀྱི་ར། ད་དཀྱིལ་དེ་ལ་ལི་གལ་ཌོ་ཀུ་མེན་ཊི་ད་ཇཇ་འདྲ་བོ་ཅིག་ཨོ་ཁྱེད་རང་གི་ཁོང་ཚོས་ཀྱིས་ཁྱེད་རང་དེ་མ་སྟོན་སྟངས་དེ་འགྲིག་མི་འདུག་ལབ་པ་ཡིན་ན་ར། ད་དེ་ཁྱེད་རང་ལ་པོ་ཡིན་ཊི་ཆགས་ཀྱི་ར། མ་རེད། ད་དེ་ང་རང་གི་སྒེར་གྱི་པར་སོ་ནལ་མ་རེད། ང་ལི་གལ་འདི་ལབ་པ་རེད། ང་ཡི་ད་རིང་འདི་ལབ་ཡ་དེ་ངེད་ཀྱི་གཙོ་བོ་ག་ལབ་པ་ལབ་ན། ང་ལ་ལི་གལ་ལི་འགྲོ་མ་ཐུབ་མི་འདུག་ཁ་སང་ངས་ནི་ལབ་པ་ཁོང་ཚོ་ལ་ད། འགྲོ་མ་ཐུབ་མེད་ན་ད་ཡིན་ནའི་འགྲོ་ཤེས་ན་ཡག་ཤོས་རེད། ཀུན་འཕེལ་ལགས་དཀའ་ངལ་ག་འཕྲད་དགོས་ལབ་པ། སང་ཉིན་དེ་ལ་ང་རང་ཚོ་སྤྱི་ཁང་དེ་ནག་ཐིག་གཅིག་ཕོག་གི་རེད་ར། ཨེམ་པ་ལོའི་མེན་ཊི་ཐོག་ནས་ནག་ཐིག་གཅིག་ཕོག་གི་རེད། གཉིས་པ་སང་ཉིན་ཁོང་ཚོ་གི་ཉེས་པ་ཞིག་བཏང་གི་རེད་བ། As per the contract དང་ཌོ་ཀུ་མེན་ཊི་ད་ལྟ་ང་ལག་པ་ལ་པུ་རུབ་ཡོད་རྒྱུ་དང་ཁོ་རང་ཚོ་གི་ལས་ཁུངས་ནང་ལ་ང་ལ་ཧེ་ར་ཞིག་ལག་པ་བཀྱག་ག་ཡོང་དེ་ལ་ཡི་ཨེག་ཤན་ཅི་ཡང་མ་ལེན་རྒྱུ་དང་ཁོང་ཚོ་གི་ཊར་མི་ནེ་ཤན་བྱེད་སྟངས་དེ་པོ་རོ་ཊོ་ཀོལ་མ་བརྩིས་ནས་བྱེད་རྒྱུ་དེ་ཁོ་རང་ཚོ་ཨི་ལི་གལ་ཆགས་འགྲོ་གི་འདུག་སྒྲིག་འཛུགས་ཐོག་ནས་ལྟ་ན་ནོར་འགྲོ་གི་འདུག་ར། ད་ངས་ཕ་གིར་འགྲོ་བ་ཡིན་ན་སང་ཉིན་ནས་དངུལ་ཅིག་བབས་པ་ཡིན་ན་ཉེས་པ་ཅིག་རག་པ་ཡིན་ན་ལོ་ཝ་ཀིལ་གི་ཕིས་དང་དེ་ཚོ་ཚང་མ་ཅིག་བབས་སོང་ན་ཁོང་ཚོ་ཕ་གིར་འགྲོ་གི་མ་རེད། ད་མ། ད་སྤྱི་ཁང་ལ་ཨོལ་རེ་ཌི་ཀུན་འཕེལ་ལགས་ཧ་གོ་གོ་རེད། ང་ཚོ་2.2མི་ལི་ཡན་སྤྲད་དགོས་ར། 2026་བར། ད་ངས་ག་ལ་ངས་ཐབས་ཤེས་དེ་ག་ལ་ན་ཁ་ནང་གི་རྨ་དེ་ཁ་ནང་གསོས་ཐུབ་ན། ཨོ་ཕྱི་ལོགས་ལ་འགྲོ་གི་མེད་པ་ཐོག་ནས་ར་ང་རང་ཚོ་ནང་ལོགས་ལ་སོལ་བྷ་བྱེད་ཐུབ་ན། ང་ཚོ་ནང་མི་འགྲོ་ར། ད་དེ་ད་ང་ཚོ་མ་རེད་དྲང་པོ་ལ་ད་སོལ་བྷ་བྱེད་ཡ་ཡོད་ར། ད་ནང་མི་དེ་ཕྱི་ལ་འགྲོ་ཡ་ད་ལས་སླ་པོ་རེད་ད། ཡིན་ནའི། ད་བདུན་ཕྲག་ཁ་ཤས་ཤིག་འགྲོ་ཡིན་ན་ར། ད་དེ་ངས་ཡང་ཌིས་ཀློ་ཞར་ང་ཞེ་དྲག་ཧ་གོ་མེད་ར། ཡིན་ནའི་ཁྱེད་རང་གིས་བདུན་ཕྲག་ཁ་ཤས་ནང་ལ་པོ་རོ་གྷི་རེ་སི་འགྲོ་ཞིག་སླེབས་འདུག་བསམ་གི་འདུག་ཨ་ནི་བར་དུ་ཐབས་ཤེས་ཚར་གསུམ་བྱས་རེད་ར། ད་པོ་རོ་གྷི་རེ་སི་ད་ལྟ་བྱས་མེད་ན། པོ་རོ་གྷི་རེ་སི་ད་ག་རང་རེད་ར། སི་ཊེ་ཊི་མེན་ཊི་གསུམ་ཆ་བརྗེ་པོ་རྒྱག་བདུན་ཕྲག་འདི་གམ་ནང་ལ་ར་སི་ཊེ་ཊི་མེན་ཊི་དང་པོ་གཅིག་སྤྲད་རེད། ཡང་བརྗེ་པོ་རྒྱག་ནས་ཡང་བསྐྱར་སི་ཊེ་ཊི་མེན་ཊི་སྤྲད་རེད། ཡང་བརྗེ་པོ་རྒྱག་ནས་སི་ཊེ་ཊི་མེན་ཊི་སྤྲད་རེད། ཨེག་ཛི་བིཊ་འགྲོ་ལ་ད་ང་ཞེ་དྲག་ཤེས་མེད་ད། ལི་གལ་ཌོ་ཀུ་མེན་ཊི་རེད། ལི་གལ་ཌོ་ཀུ་མེན་ཊི་ཆགས་ཀྱི་ར་ད། ད་འདི་གི་ཁྱེད་རང་གི་ཨོབ་ཇེག་ཊིབ་དེ་རྒྱུ་བྱེད་མེད་ན་ད་ཆུ་ནང་བཞིན་མིན་ཏེ། དེ་ལ་ཨོབ་སི་ཊི་ཀལ་འགྲོ་བྱེད་པ་ཡིན་ན་ལམ་ཁ་གཞན་པ་ཞིག་སྟོན་བྱེད་ར་ད། ད་འོ་ནི་ལམ་ཁ་གཞན་པ་ཐབས་ཤེས་མི་འདུག་ལབ་ད། ལམ་ཁ་གཞན་པ་གཅིག་མ་ཤེས་ཡོད་མ་རེད་ད། ཡང་ན་དེ་རེད་ད་ག་ར་ང་རང་ཚོ་གི་བོད་པའི་གི་ད་གཞུང་ལབ་དགོས་རེད། ང་རང་ཚོ་གི་དོན་གཅོད་ཡོད་རེད། ཨ་ནི་སྐུ་ངོ་ཀུན་དགའ་བཀྲ་ཤིས་ཡོད་རེད། ད་ཁ་སང་ལབ་ནི་ད་ཟླ་བ་འགྲོ་གི་རེད། ད་ལྟ་བར་དུ་ཨ་ལན་ད་ལན་ཡོད་མ་རེད་ང་ལ། དངོས་གནས་ལས་ད་ཅིག་ཕོན་ཅིག་བཏང་ནས་ཡང་ན་ཨོ་བསླབ་བྱ་ཅིག་རྒྱག་ན་ཨོ་དེ་འདྲས་ཅིག་ལབ་ན་དེ་གམ་ཅིག་ད་ང་ཚོ་ལབ་མ་ཆོག་རེད་བསམ་གི་མི་འདུག་ར། དེ་ན་ཞིག་རེད་ཚིག་གཅིག་ཡོད་མ་རེད་ར། ད་ཨ་ད་ཆ་ལ་མི་མང་གི་ཡིན་ན་དྲང་པོ་ལབ་ན་ཚད་མཐོན་པོ་གི་ཨོན་ལའིན་ཐོག་ནས་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་ར། ཡིན་ནའི་དོན་དོག་པོ་ཡང་ཕྱི་ལོགས་ལ་དེ་ལ་ཡོང་ནས་སྐད་ཆ་བཤད་ཡ་ཅིག་ར། དེ་ཡང་ང་རང་ཚོ་མཐོང་མཐོང་རེད། མི་10 20 30་ད་རིང་ཡིན་ན་དེ་ཕ་གི་ལ་མི་10 20་སླེབས་འདུག་དེ་མ་གཞི་ང་ཚོ་ཡོད་མ་རེད་ར། ད་ངས་དེ་ནོར་འཁྲུལ་ལབ་མེད་ད། ཡིན་ནའི་ད་ངས་ག་ལབ་དགོས་རེད་ལབ་ན་ཁ་ནང་གི་རྨ་དེ་ཁ་ནང་ལ་གསོས། ཨོ་ང་རང་ཚོ་པེ་ཤག་དེ་ཚོ་ཡིན་ན་འཕྲོ་བརླག་བཏང་དགོས་མེད་པ་བྱས། ད་རིང་ཁོ་རང་ཚོ་ཨོ་ཁེ་ང་ལ་ཨེ་ཀུ་ཟེ་ཤན་ཚར་གསུམ་སི་ཊེ་ཊི་མེན་ཊི་བརྗེ་པོ་རྒྱག་རྒྱུ་དེ་ཌིས་མིས་ཡིན། ཨ་པོ་ལོ་ཇི་ཡིན་གཅིག་མིན་གཅིག་ང་ལ་དགོངས་དག་ལབ་ན་ལབ་མ་རེད། ག་ལབ་ན་དེ་ཌིས་མིས་ཡིན་ལབ་ནས་ཁོ་རང་ཚོ་ཡི་གེ་ཞིག་སྤྲད་ང་ལ། ངེད་ཀྱི་ཐོབ་ཐང་ཡིན་ན་འདི་ཚོ་ང་ལ་སྤྲད། དྲང་པོ་ལབ་ན། ངེད་ཀྱི་ཐོབ་ཐང་ལབ་ན་ད་ཞུ་བོ་ཅིག་ངས་ཁོ་ཚོ་ལབ་སྟངས་ཐོག་ནས་ཨེག་སི་ཊ་ར་ཨ་ཝར་ཞུ་ད་འདི་ཚོ་ཚང་མ་ངས་འགྲེལ་བཤད་རྒྱག་ཡོད་ཁ་སང་བི་ཌི་ཡོ་ནང་ལ་དོ། ངེད་ཀྱི་ལས་ཀ་བྱེད་བཞག་རྒྱུ་དེ་ད་ང་ལ་དགོས་ར། དྲང་པོ་ལབ་ན། ལཱསི་ཊི་ཝིག་འདི་ཚོ་སྤྱི་ཟླ་ཏ་རིག་15་ནས་21་ལཱསི་ཊི་ཝིག་འདིའི་གླ་ཆ་འདི་ཚོ་བཀག་ནས་བཞག་ཡོད་ད་ཁོ་ཚོ་གི། པེ་ཤག་གི་སྐད་ཆ་མ་རེད་ད་རིང་། ད་རིང་འདི་ཨིན་ཊི་གྷི་རི་ཊི་ཆགས་འགྲོ་གི་འདུག་ད་རིང་འདི་ངེད་ཀྱིས་མ་བྱས་པ་ཡིན་ན་མཇུག་མ་ནི་ང་ཚོ་སྤྱི་ཚོགས་ནང་ལ་ཝོ་ཡིས་ཚང་མ་ནེམ་འགྲོ་ས་རེད་དངོས་གནས་ལས། དེའི་ཆེད་དུ་ངས་གོ་ལབ་ཀྱི་ཡོད་ད། ང་འདི་སྐད་ཆ་གོ་དུས་ཙམ་པ། སྤྱི་ཁང་ལ་ད་ངས་ལོ་སི་ཆེན་པོ་ཞིག་རེད་བསམ་སོང་། ད་ང་རང་གི་ personal, based on my personal experience with you ར། དེ་འདྲའི་ང་ཚོ་གི་རི་ཛར་ཝེ་ཤན་བྱེད་དུས་ཙམ་པ་ཁྱེད་རང་གིས་ང་ཚོ་ལ་ཨོ་ཀུན་པས་ཁྱེད་རང་རི་ཛར་ཝེ་ཤན་ད་རེས་བྱེད་ན་ཉི་མ་བཞི་ལྔ་ཡིན་ན་ཅིག་ནང་ལོགས་ལ་ཌི་པོ་ཟིཊ་སྤྲད་དགོས་རེད་ད་ལབ་ནས་ཤག་ལན་ལི་དོ་ང་ཌི་པོ་ཟིཊ་སྤྲད་ཨེཌ་ཝན་སི་སྤྲད། ད་དེ་ངས་དཔེ་ཤུགས་ཆེན་པོ་ལོ་སི་རེད་བསམ་གི་འདུག་མི་འདུག་ཀུན་པས་ལགས་ང་རང་གིས་ཕོན་ག་ཚོད་བཏང་ཕོན་མང་པོ་བཏང་ཚར་མེ་སེ་ཇི་དེ་འདྲ་ཡོད་ར། ཡིན་ནའི་ད་ང་ཚོ་ཡང་སྤྱི་ཁང་ལ་ད་ཁྱེད་རང་གོ་རེད་ཊི་སི་ཝི་གི་ལོ་རྟག་པ་དེ་ལ་ང་ཚོ་མདོ་སྨད་དང་ཚང་མ་ད་ག་རང་བྱེད་དགོས་རེད། ད་ང་ཚོ་མུ་མཐུད་ནས་བྱེད་ཀྱི་ར། ད་ལོ་གི་རི་ཛར་ཝེ་ཤན་ད་ང་ཚང་མ་བྱེད་ཚར། ད་ཁྱེད་རང་ཐུགས་རྗེ་གནང་ལ་ཡ་ར། ད་མུ་མཐུད་ནས་ད་ དེ་ངས་ལེན་གྱི་ར། འོང་དེ་འོང་ད་གཞན་པ་ ད་མ་རེད་ངས་ཀྱི་སྟབས་བདེ་བོ་བཟོ་ཡ་འགྲོ་ཞིག་ཊ་རའི་བྱེད་ཀྱི་ཡོད་མ་རེད། ཀུན་པས་ལགས་ད་ག་ལ་ན་ལའིཕ་ཨེགས་པི་རི་ཡན་སི་བྱུང་ར་ང་ཚོ་གཉིས་མཉམ་དུ་ལས་ཀ་བྱེད། ཡིན་གཅིག་མིན་གཅིག་སྔས་མ་འགྲོ་ན་ལས་ཁུངས་ལ་ཡོང་ཨ་ནི་དེ་ལ་དེ་ལན་ཅིག་ལྟ་མིག་ལྟ་དེ་བྱེད་འོ་མེད་ཀྱང་ངས་ཀུན་འཕེལ་ལགས་རེད། གང་ཡོང་ཡོང་སྟབས་བདེ་བོ་བཟོས། དུས་ཚོད་ཡིན་ནའི་ཀུན་འཕེལ་ལགས་ལ་ངས་དྲང་པོ་ལ་ད་ང་ཚོ་སྐད་ཆ་ག་རེ་བྱུང་དུས་ཀུན་འཕེལ་ལགས་ག་དུས་ཧྥི་རི་ཡིན་པས་ག་དུས་ཤོག་ལ་ང་སླེབས་འོ་ལགས་སོ་ལབ་མ་རེད། རེད། 100%་རེད། ད་བྱུང་ན་ད་ང་ཚོ་ད་ང་དེ་ལ་ག་དུས་སླེབས་འོ་ལབ་ན་དངུལ་ཌི་པོ་ཛིཊ་བྱེད་ག་སླེབས་འོ་རི་སིཊ་ལེན་པ་ཞུ་ན་ད་ཛེལ་ད་ཨོན་ལའིན་པེ་མེན་ཊི་ཡོད་ན་དེ་རུ་ཡག་ག་ཡོང་གི་རེད། ད་རེད་མ་རེད། ཡིན་གཅིག་མིན་གཅིག་དེ་སླེབས་དགོས་ཡོད་མ་རེད། ད་མེན་ཀོ་མིའུ་ནི་ཀེ་ཤན་མང་པོ་ཅིག་ཝ་ཊི་སེབ་ནང་ལོགས་ད་འབྲེལ་བ་བྱས་ད་ཨ་ནི་ལ་སི་ཊི་ཊའིམ་དེ་དགོང་དག་ཆུ་སླེབས་ར། དགོང་དག་ཆུ་དེ་ར་དེ་ཚོ་འོ་དེ་དུས་ ང་ཚོ་ཊི་སི་ཝི་པར་ཊི་དེ་ཆུ་ཚོད་ག་ཚོད་ལ་ཚར་རེད། ཀུན་འཕེལ་ལགས་ལ་སི་ཊི་ཚང་མ་ཚར་འགྲོ་འདུག་དྲང་པོ་ལ་རེད། 3:30་4་བ་དུ་བྱིན་གྱི་རེད། ང་ཚོ་དེ་ཕྱི་བོ་དེ་ཕྱི་རེད། དེ་ཕྱི་དེ་རྗེས་ལ་ང་ཚོ་ད་དུང་དེ་ལ་སྐད་ཆ་བཤད་པར་ཀིང་ལ་མི་དེ་ར་དྲང་པོ་ལ་4:30། དེ་འདྲས་ཅིག་5་པ་ཟིན་འགྲོ་འགྲོ་ཡོད་ར། དེ་འདྲས་འགྲོ་ཆགས་འགྲོ་གོ་ཊི་སི་ཝི་གི་དེ་ལོ་རྟག་པར་སྤྱི་ཟླ་10་པ་ནང་ལ་ད་ཡིན་གཅིག་མིན་གཅིག་ཚོགས་ཡོད་དུས་ཙམ་པ། ད་སྤྱི་ཟླ་དང་པོ་ནང་ལ་ད་ལྟ་ནས་བུག་བྱེད་ཚར་ད་ར། ཨ་ནི་ད་བྱས་ཏེ་ད་དཀའ་ངལ་དེ་ནི་ཁེ་གོ་ཆེ་མ་སྲིད་ད་ང་རང་སྒེར་གྱི་བསམ་ཚུལ་ཨེག་སི་པི་རི་ཡན་སི་ད་ཡ། འོན་ཏེ་ལ་ཐེང་ཀིའུ་ལ་ཡིན་བེ་སི་ཊི་ཨོཕ་ལག། ཐེང་ཀིའུ་ཐེང་ཀིའུ་ཀུན་འཕེལ་ལགས་ཐུགས་རྗེ་གནང་། ད་ཐབས་ཤེས་རེད། ང་རང་ཚོ་གཅིག་གང་རེད་མ་རེད། ང་རང་ཚོ་ཚང་མས་གཅིག་གང་རེད། དེ་རིང་ངའི་ཝོའི་སི་དེ་དངོས་གནས་ལ་ཅིག་ག་ལབ་རེད། ངའི་གླ་ཆ་དང་ང་ལ་འདི་བྱས་སོང་ཨེ་འདྲ་གཅིག་པོ་མ་རེད། ཁོང་ཚོ་གི་པྲོ་ཊོ་ཀོལ་མ་བརྩིས་དུས་ཁོང་ཚོ་ལ་སུས་ལྟ་དགོས་ད། ཁོང་ཚོ་ལ་བི་ཨེ་ཀའུན་ཊེ་བི་ལི་ཊི་དགོས་ར་ད། ལས་ཀ་ཅིག་བྱེད་པ་ཡིན་ན་ཁོང་ཚོ་ལ་ཡི་ལྟ་རྟོག་བྱེད་མཁན་ད་ཁོང་ཚོ་ལ་ནོར་གི་འདུག་ན་འདུག་ལབ་ཡ་ཅིག་དགོས་ར། སྲིད་སྐྱོང་ནོར་གི་འདུག་ན་གྲོས་ཚོགས་ཀྱི་ལབ་གི་འདུག་དེ་ནང་བཞིན་ང་ཚོ་དེ་ལ་དེ་ནང་བཞིན་དགོས་ར་ཅིག་ད་ཁོང་ཚོས་ནོར་གི་ཡོད་ན་དེ་ནང་བཞིན་ཨ་ནི་མེ་ནེཇ་མེན་འགྲོ་ན་ལོ་གཉིས་གཉིས་འགྱུར་བ་ཐེབས་འགྲོ་འདུག་ཁག་པོ་ཆགས་འགྲོ་གི་འདུག་སྔས་མ་མི་ཁ་ཤས་ཀྱིས་དངོས་གནས་ལ་ད་དང་པོ་ཇོ་ལགས་ཅིག་གིས་སྐད་ཆ་བཤད་ཀྱི་འདུག་ཁོ་གིས་སྐད་ཆ་ཉན་པ་ཡིན་ན་རྒྱན་ཆ་དེ་ཚོ་བཙོང་ནས་ཧོལ་འདི་ཆེད་དུ་འགྲོ་སོང་བཏང་ཡོད་རེད་ལབ་གོ། ད་དེ་ཚོ་བཟོ་འདྲ་ཉི་མ་གཅིག་ང་ཚོ་འཁྲུངས་སྐར་དེ་ཚོ་ལ་སྐུ་མགྲོན་ལ་སྐད་བཏང་དེ་འདྲ་བྱེད་དགོས་རེད་བས། དེ་འདྲའི་ཊའིབ་མི་མང་པོ་དཀའ་ལས་རྒྱག་ཡོད་རེད། པྲོ་མིས་མང་པོ་བྱས་ཡོད་རེད། ཚང་མ་བརླག་འགྲོ་གོ་རེད་པྲོ་མིས། དྲང་པོ་ལབ་ན། འདི་ཡག་པོ་མི་འདུག་ད་ངས་འོ་ལབ་པ་ད། Thank you, thank you, brother. དགོངས་དག་ལོ་དགོངས་དག་ངས་ཁ་ཐུག་ཡང་ཐུག་ར་ངས་འདི་བྱས་ཤག་དེ་ཡང་ང་དང་གྲོགས་པོ་ཡི་དང་པོ་ལ་ར་ནི་ད་དེ་འདྲའི་ག་འདྲ་ཡིན་ན་བསམ་སོང་ལེ། སྒོར་མོ་ད་གྱོང་སྒོར་མོ་9000་གྱོང་རག་ལབ་འདུག་ལ་ཟེར་ར། ད་དེ་ནི་ལོ་གཅིག་ནང་ལོགས་ལ་ད་རེ་ཛར་ཝེ་ཤན་60%་བྱེད་མེད་ན་ད་ར། ད་60%་གྱོང་རག་པ་བརྩི་གི་རེད། ཡང་60%་ད་རེས་ཨེ་རི་ཡ་ཨོཕ་ཨིམ་པུ་རུབ་མེན་ཊི་བརྗོད་ར། ག་འདྲས་རེ་ཛར་ཝེ་ཤན་མང་ང་དུ་ལ་ཡ་བརྗོད་ར། ད་ང་རང་གི་སྒེར་ངོས་ནས་མིན་ཏེ་གྱོང་རག་པ་བརྩི་གི་མེད་མིན་ཏེ། མཚན་ཚོགས་གཅིག་ལ་སྒོར་མོ་ཚོར་9000་ར། གཟའ་སྤེན་པ་ལ། དེ་ང་ཚོ་སྒོར་མོ་9000་ལས་མང་ང་སྤྲད་ཡོད་ར་ད། རེད་རེད། ཉེ་བ་བི་བཏང་ར་དེ་དུས་ག་ལ་ན་ང་ཚོ་གང་དེ་ཀློག་དེ་ཚོ་ལྐོག་ཏུ་ལ་ནི། 19་ལས་9000་སྤྲད་པ་ལ་26་ལས་9000་སྤྲད་པ་ལ་ཡིན་ན་ར་ཨ་ནི་གྱོང་ཅིག་ཡོད་ཀྱི་རེད་ད་ར། ཡིན་ནའི་ང་ཚོ་མཚན་ཚོགས་གཅིག་ཚོགས་ར། ཡིན་ནའི་ལཱསི་མི་ནིཊ་ལ་དེ་ཅན་ཆེ་བོ་ཁྱེར་ར། ཨ་ནི་ཁྱེད་རང་མེད་པ་ཡིན་ན་ཨ་ནི་མི་གཞན་པ་ཅིག་གིས་ཐབས་ཤེས་ད་ག་རང་བྱེད་ཀྱི་རེད་ད། རེད་མ་རེད། རེད། Of course རེད། ང་ཚོ་ང་རང་ཚོ་གཅིག་གང་རོགས་དེ། འོན་ཏེ་རེད། ཡ་མ་རེད། དེ་སུ་གང་ཅིག་གིས་ངས་སྔས་མ་རྒྱུ་ལས་དེ་ཚོ་ཡི་སྣང་བ་མ་འགྲོ་ཡ་གཅིག་ད་ག་རང་རེད། ངས་ལབ་གོ་རེད། དེ་གཅིག་གང་དེ་ང་ཚོ་སུ་གང་ཅིག་པ་བ་ག་ཅིག་མ་རེད་ད་ལབ། དེ་ལ་ཡི་སྒྲིག་འཛུགས་བྱོས་དེ་ཁྱེའུ་བྱེད་ཀྱི་ལ། ང་ཚོ་ཚང་མ་སུ་འདོད་པ་ཡོད་ན་རེད་མེད་ན་རེད་མ་རེད། ང་ལས་ཀ་འདུག་མི་འདུག་དེ་འདྲའི་ཐོག་ནས་འདི་བསམ་བཏང་དགོས་མ་ཤེས་ད། ལས་ཀ་ག་རེ་འདུག་དངོས་གནས་ག་རེ་འདུག་ད་ལྟ་དུས་ཚོད་ལ་དཔེ་འགྱུར་བ་ཐེབས་ད། ད་ལྟ་ཨོན་ལའིན་འགྲོ་ལབ་ཡ་དེ་ང་ཚོ་ཝེབ་སའིཊ་དེ་ཚོ་ལྟ་ད། ད་ན་ནིང་ཁོང་ཚོ་གི་རྒྱུ་ལས་ཀྱི་ཧ་གོ་མེད་སྒོར་མོ་5000་འགྲོ་ཅིག་ཉར་ཡོད་རེད། ཁོང་ཚོ་གི་ཝེབ་སའིཊ་འགྱུར་བ་བཏང་ཡ་ལ་ཕལ་ཆེར་ཡིན་པ་ཡོད་ར། ཕལ་ཆེར་ལབ་ཀྱི་ཡོད་ད་ཡང་100%་ལབ་ཀྱི་མེད། 99%་ངེད་ཀྱི་ཀོན་ཕོམ་ཡོད་ར། སྒོར་མོ་5000་དེ་འདྲས་ཅིག་ཉར་རེད་ཁོང་ཚོ་གི་ད། ད་གལ་སྲིད་ཝེབ་སའིཊ་ཐོག་ནས་ངེད་ཀྱི་ལ་རེད། ཨོ་ང་ངོ་ཤེས་པ་དེ་འདྲས་བཀྲ་ཤིས་རྒྱལ་མཚན་ཁོང་ཚོ་ཡིན་ན་བའི་ཝེབ་སའིཊ་ཡག་པོ་བཟོ་གི་རེད། ཁོང་ཚོ་ལ་འདི་བྱེད་ང་ཚོ་ཨོན་ལའིན་ཐོག་ནས་མི་མང་དེ་ཚོ་ལ་སྟོང་པ་འདུག་མི་འདུག་ལྟ་ཡ་ད་དེ་ཚོ་ཚང་མ་བཟོས་ཐུབ་ན་ག་འདྲས་ཡག་པོ། ཡར་རྒྱས་བཏང་ས་གི་ཨེ་རི་ཡ་མང་པོ་ཡོད་རེད་ད། Of course. ག་བ་བཏང་དགོས་འདུག་ག་འདྲས་བཏང་དགོས་འདུག་དཔེ་མང་པོ་འདུག་ད་ག་ཤེད་འཐུས་ཤོར་ཡིན་པ་ངོ་བོ་བརྩི་ཡ་ཡོད་མ་རེད། འདི་ད་ཅིག་ད་ལྟ་འགྲོ་བསྡད་པ་ཡིན་ན་འདི་ལས་ཀ་ད་ལྟ་འགྲིག་བསྡད་ཀྱི་ཡོད་ན་རེད་བ། ད་འདི་ག་འདྲས་འགྲིག་བསྡད་ཀྱི་ཡོད་པ་ཡིན་ནའི་ད་རུང་ཡར་རྒྱས་བཏང་ཡ་ ཡར་རྒྱས་ག་འདྲས་བཏང་ཐུབ་ཡ་འདུག་ད་ཡིན་ནའི་འགྲིག་བསྡད་རྒྱུ་དེ་ཡར་རྒྱས་བཏང་ཡ་ཡོད་པ་ཡིན་ན་འོ་དེ་ཡང་འཐུས་ཤོར་ཡོད་པ་ཁྱབ་གི་མ་རེད། རེད་རེད་རེད། ད་དེ་སྐད་ཆ་དེ་ག་རེ་ད་ཁྱེད་རང་གི་དེ་ད་ མེད་མེད། ད་འཐུས་ཤོར་ལབ་ན་ང་ཚོ་ད་ཝེབ་སའིཊ་དེ་ཚོ་དངོས་གནས་བྱས་ན་ ཡར་རྒྱས་བཏང་ས་ དེ་ཚོ་ད་ཡར་རྒྱས་བཏང་དགོས་ཡ་འགྲོ་ཅིག་རེད། ང་ཚོ་གི་ནི་ཌེཌ་འགྲོ་ད་ལྟ་དུས་ཚོད་ལ་དཔེ་ རེད། ང་ལ་འགྲོ་པེ་མེན་ཊི་ཛེལ་ད་ཨོན་ལའིན་ཡོད་ན་ད་དེ་ལ་ཡོང་དགོས་ཡ་སྐོར་ཆགས་ཡོད་མ་རེད། ཡ་དེ་ཚོ་ཚང་མ་དཀའ་ངལ་ག་རེ་འཕྲད་དེ་རེད། ཀུན་འཕེལ་ལགས་ང་ཚོ་ཁ་སང་ལས་ཁུངས་ནང་དེ་བྱུང་སོང་། སྔས་མ་ནི་ང་རང་ཚོ་གི་ག་རེ་འདྲ་ཞིག་འགྲིག་མེད་ན་ཡང་མ་གཅིག་བྱུང་ནི་བེང་དེ་ཚོ་ཡིན་ན་ང་ཚོ་ལ་བེང་ཡག་ག་དེ་འདྲ་ཡོད་མ་རེད། ཨེ་ཀའུན་ཊི་དེ་ཚོ་དངོས་གནས་ལས། ད་དེ་ཚོ་རྙོག་དྲ་དྲང་པོ་ལ་ང་ཧ་གོ་གི་མེད་ཡ། ག་རེ་བྱེད་ནི་ཡོད་མ་རེད་ལབ་ན་ནི། ཧ་གོ་གི་མི་འདུག་ག་ལབ་ན་གཙང་མ་ཅིག་མི་འདུག་ཡ། བེང་ཡག་ག་ཅིག་ཡོད་མ་རེད་ང་ཚོ་ལ། ང་རང་ཚོ་གི་དྲང་པོ་ལབ་ན་ད། འགོ་ཚུགས་ར་ཨིན་ཌི་བི་ཇུ་ཨལ་ཚང་མ་ལ་བེང་ཨོཕ་ཨ་མེ་རི་ཀ་ཅེ་སི་ཊི་ཌི་འགྲོ་ད་ཡོད་ར། ང་ཚོ་ག་ཅིག་བེང་དེ་ཚོ་ད་ཡོད་མ་རེད། ཨིན་ཌི་བེང་ཡག་ག་རག་གོ་མ་རེད་ང་ཚོ་ལ། ག་བ་ལ་དཀའ་ངལ་འཕྲད་དུས་ངས་འགོ་ཚུགས་གོ་མ་རེད། ད་ངས་ཡང་ད་བར་ང་ཚོ་སྤྱི་ཚོགས་འདི་སྤྱི་ཁང་འདི་འགྲོ་ཆ་བཞག་ན་བི། ལུབ་ཧོལ་མང་པོ་ཞིག་འདུག་ལབ་ཀྱི་ཡོད། དེ་ཚོ་ང་ཚོ་འགྱུར་བ་བཏང་དགོས་འདུག་མེམ་བར་ཤིབ་འགྲོ་ན་དེ་ཚོ་ང་ཚོ་འགྱུར་བ་བཏང་ནས་ཨ་རི་གཞུང་མཉམ་དུ་སྐད་ཆ་བཤད་ཡ་དང་། ད་ངས་ད་རིང་གི་དེ་ལ་འདི་འགྲིག་མི་འདུག་སང་ཉིན་འགྲིག་མི་འདུག་གཉིས་འགྲིག་མི་འདུག་ཞུ་ཅིག་ལབ་བསྡད་ན་མཚམས་མཚམས་སེམ་པ་ཐི་གེན་བྱེད་མཁན་འགྲོ་འདུག་མི་མང་གི་དོ། ངས་ཀྱི་ཅིག་དོ་ང་རང་ལ་ད་རིང་དེ་བྱས་ནས་ད་ངས་མི་མང་ལ་ཞུ་ཅིག་འདི་འདྲ་མ་རེད། དངོས་གནས་ལ་ང་སང་ཉིན་གནངས་ཉིན་ག་བ་ཤོག་ལ་ག་རེ་བྱེད་དགོས། ང་ཚོ་སྤྱི་ཁང་ཆེད་དུ་ཅིག་བྱེད་དགོས་ན་ངས་100%་ངས་ཀྱི་བྱེད་ཀྱི་ང་རང་100%་ངས་པྲོ་མིས་བྱེད་ཀྱི་ཡོད་ར། དེ་འདྲ་རེད། ཡིན་ནའི་ད་རིང་ད་ཅིག་རྐྱེན་ངན་སྒྲོག་སྦྱང་འགྲོ་རེད། མི་མང་པོ་ཅིག་གིས་དོ་སྣང་སྤྲད་ཀྱི་འདུག་དེ་ལ། ཨ་ནི་གཞོན་གཞོན་དེ་ཚོ་གཞོན་སྐྱེས་དེ་ཚོ་གིས་ཨོ་ཁེ། དེ་དོ་སྣང་སྤྲད་ཡར་རྒྱས་ག་འདྲས་བཏང་བ་ཡིན། ཨེན་གེཇ་མེན་ཊི་མང་ང་ཡོང་ཡ་ད་དེ་འདྲ་ད་ང་འགྲོ་བ་ཡིན་ན་ད་ནམ་རྒྱུན་དོ་སྣང་བ་ཅིག་ད་འདི་ད་ཅིག་ཨོ་གྲོགས་པོ་དང་གྲོགས་མོ་དེ་ཚོ་གི་ལ་ར་ཨོ་ཨ་ནི་ཨོ་ཁེ་དེ་འདྲས་རེད་དོ། དེ་འདྲས་རེད་དོ། དེ་འདྲས་རེད་དོ། ད་ང་རང་ཚོ་ད་ནམ་རྒྱུན་ནས་ལས་ཀ་ད་ནང་མི་ད་དེ་འདྲ་སྐོར་ལ་མགོ་འཁོར་བསྡད་ཡོད་ར། རེད་རེད་རེད། ཡོང་དེ་ད། ཁག་ཡོད་མ་རེད། ལགས་སེ་ཀུན་པོ་ལགས། ཡ་ཡ་ཐུགས་རྗེ་གནང་། ལོ་ལོ། ཐུགས་རྗེ་ཆེ། Thank you. འོ་འདི་རེད། ཨ་ནི་ད་ང་ཚོ་ད་རིང་ག་ལབ་དགོས་རེད། དེ་ལ་མི་ཆང་ས་འགྲོ་བསྡད་ཤག་ར། ཨ་ནི་སྐད་ཆ་མང་པོ་ཅིག་བཤད་ཨེ་ནི་བྱས་ནས་རྙོག་དྲ་བཟོ་མེད་པ་བྱས། ཨ་ནི་ཁོང་ཚོ་ལ་ཡི་རྟེན་འབྲེལ་རེད། མི་དེ་དགའ་བོ་སྐྱིད་པོ་བཏང་འདོད་དུ་ཡང་དེ་ལ་ཨ་བོ་འགྲོ་བཅུག་ན་ཆོག་མི་འདུག་ཨ་ནི་ལས་བྱེད་ནི་སླེབས་མི་འདུག་ར། ཨ་ནི་འདི་ཡིན་དུས་ངས་ད་རིང་དེ་ཙམ་བཞག་གི་ཡིན་ར། ཨ་ནི་ཡིན་ནའི་ངའི་ངོས་ནས་ག་ལབ་དགོས་རེད། དེ་ག་ལབ་དགོས་རེད། ཁོ་རང་ཚོ་ལ་ནོ་ཊིས་དེ་ legally formal notice, last notice ངས་ད་རིང་དགོང་དག་བྱུང་ན་སང་ཉིན་བྱུང་ན་ཁོ་རང་ཚོ་ལ་ཨི་མེལ་བརྒྱུད་ནས་བཏང་གི་ཡིན། ཨ་ནི་ང་ལ་དངོས་གནས་ལ་ཉི་མ་10་ཡང་ན་བདུན་ཕྲག་གཅིག་ངེད་ཀྱི་དུས་ཚོད་སྤྲད་ཀྱི་ཡིན། དེ་ནང་ལ་ང་ལ་ཨེག་ཤན་ལེན་རོགས་བྱེད་ལབ་ཡིན། ཁོང་ཚོ་གཅིག་པོ་ལ་མེད། འདི་སྐད་ཆ་དེ་ནིའུ་ཡོག་མི་མང་གང་ཚང་ལ་ཡིན། དངོས་གནས་ལ་ང་རང་ཚོ་གཅིག་སྒང་ལ་ཡང་མཇུག་མ་ཉི་འབུམ་གྱིས་ཨོ་ད་དེ་བྱེད་མ་སོང་གཉིས་བྱེད་མ་སོང་མ་ལབ་རོགས་བྱེད་ལབ་ནས་ངས་ད་ལྟ་ནས་གཙང་མ་གཙང་རྐྱང་བཟོ་གི་ཡོད། ཚང་མ་བསམ་བློ་ཡག་པོ་བཏང་རོགས་བྱེད། དངོས་གནས་ལ་གཅིག་སྒང་འདི་ལ་དངོས་གནས་ལ་ང་ཚོ་ཏིས་འགྱུར་བ་ཅིག་ད་དགོས་འདུག་ཡིན་གཅིག་མིན་གཅིག་དགོས་འདུག་ང་ཚོ་ལ་ board of director འདྲ་བོ་དང་ཨ་ནི་ཅིག་ལོ་ལོ་ལ་ཚོགས་འདུ་ཚོགས་ཡ་བཟོ་འདྲ་བོ་དང་ཨ་ནི་མེ་ནེཇ་མེན་ཊི་དང་རྒྱུན་ལས་དེ་ཚོ་ལོགས་ཀ་བཟོ་ཡ་བཟོ་འདྲ་བོ་དང་དེ་ཚོ་དགོས་འདུག་ང་ཚོ་ལ། ཨ་ནི་བསམ་བློ་བཏང་རོགས་བྱེད་ལབ་ཡ་ཡིན། མང་པོ་མང་པོ་ལབ་བསྡད་ན་ཆོས་སྐད་མི་འདུག་ཡ་ཡ། ཨ་ནི་ཚང་མ་ལོ་ཚེ་རིང་ལྕགས་པོ་བྱེད། ཨ་ནི་རྗེས་ལ་ཡང་ང་ཚོ་སྐད་ཆ་བྱུང་མདོག་ཁ་པོ་རེད། ངས་ཨབ་ཌེ་ཊི་བྱེད་ཡོང་གི་ཡིན། ཨ་ནི་ད་རིང་ང་སྤྱི་ཁང་ལ་ཡོང་ཡ་དེ་ལ་ཟིན། ད་རིང་ནས་བཟུང་ང་འགྲོ་གི་མེད་ལབ་ནས་དེ་ལབ་ཡ་ཡིན། ལགས་སེ། ཚང་མ་ཚེ་རིང་། ག་རེ། ལོ་ག་ཅི། ཁྲིམས་ཀྱི་འགྲོ་སྟངས། ཨ་ལས་ཁྲིམས་ཀྱི་འགྲོ་སྟངས་འདི། ཁྲིམས་ཀྱི་འགྲོ་སྟངས་འདི་ག་ལབ་ན། ད་དང་པོ་ཁོ་རང་ར་སྐད་ཆ་ཞེ་དྲག་ཡོད་མ་རེད། ཁོ་རང་ཚོ་གི་ཊར་མི་ནེ་ཤན་བྱེད་སྟངས་ཅིག་ཡོད་ར། དེ་ཁོ་རང་པྲོ་ཊོ་ཀོལ་བརྩིས་ཡོད་མ་རེད། ང་ལ་1 month notice period སྤྲད་ཡོད་མ་རེད། ཁ་ཐུག་ཁོ་ར་ཕུད། དེ་ཕུད་ཡོད་མ་ཚད་ཉི་མ་5་ནང་ལོགས་ལ་ཊར་མི་ནེ་ཤན་ལེ་ཊར་སྤྲད་ཚར་བ་དགོས་རེད། གཞུང་གི་སྒྲིག་འཛུགས་བརྩིས་ན། ཡིན་ནའི་ཁོང་ཚོ་ང་ལ་ཟླ་བ་གཅིག་རྗེས་ལ་མ་གཞི་སྤྲད་ཡོད་མ་རེད། དེའི་སྒང་ལ་ཁོང་ཚོ་གི་སི་ཊེ་ཊི་མེན་ཊི་གསུམ་གསུམ་བརྗེ་པོ་བརྒྱབ། སི་ཊེ་ཊི་མེན་ཊི་ཚར་གསུམ་སྤྲད་རེད། ཨ་ནི་དེའི་སྒང་ལ་ད་ག་ལབ་དགོས་རེད། ག་ལ་སྐད་གོ་མི་འདུག་ཨ་ལས། སི་ཊེ་ཊི་མེན་ཊི་གསུམ་གསུམ་བརྗེ་པོ་བརྒྱབ་རེད། ད་ཕ་མ་གཅིག་པ་གནམ་གྲུ་འགྲོ་འདུག་འོ་འདི་རེད། ཨ་ནི་ཁོང་ཚོས་སི་ཊེ་ཊི་མེན་ཊི་གསུམ་གསུམ་བརྗེ་པོ་བརྒྱབ་འདུག་འདི་ཁོ་རང་ནོར་འཁྲུལ་གཅིག་ཆགས་འགྲོ་གི་རེད། ཨ་ནི་འདི་སྒང་ལ་ཡང་བསྐྱར་ཁོང་ཚོ་གི་ལས་ཁུངས་ནང་ལ་ང་ལ་ད་ལྟ་གྲགས་ལྡན་གྱི་ད་ཁོ་རང་ད་རྒྱུན་ལས་མ་རེད་དེ། ཡིན་ནའི་ཁོང་ཚོ་རྒྱུན་ལས་ཡིན་པའི་སྐབས་སུ་ཁོང་ཚོ་གི་རུབ་ནས་ང་ལ་ཐི་རེ་ཊན་བྱས་ཡོད་རེད། དེ་ཐི་རེ་ཊན་བྱེད་རྒྱུ་དེ་ལ་ཁོང་ཚོ་ངོས་ནས་ཨེག་ཤན་ཅི་ཡང་ལེན་ཡོད་མ་རེད། དེ་ཁོ་རང་ཚོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ངེད་ཀྱི་རེས་དང་ངེད་ཀྱི་ཅིག་ག་ལབ་དགོས་རེད། ཨབ་བྷི་རིང་གིང་དང་དེ་འདྲས་ཀྱི་ཐོག་ནས་ཁོང་ཚོ་ཌིས་ཀི་རི་མི་ནེ་ཤན་བྱས་ཤག་དེ་ཚོ་བི་ཨི་ལི་གལ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་ལབ་ཡ་མང་པོ་ཡོད། ཨ་ནི་ཚང་མ་ཡིན་གཅིག་མིན་གཅིག་དེ་ལབ་དགོས་མེད་པ་བྱས། ངས་སྟོན་ས་ལ་སྟོན་གྱི་ཡིན་ལབ་ནས་ད་ཁ་སང་ཁོང་ཚོ་གི་ཨུ་བར་ཡིན་ན་འཁྱེར་ཤོག་ཅིག་བྱེད་ཤོག་ལབ་ཀྱི་ཡོད་རེད། ངས་སྟོན་ས་ལ་སྟོན་གྱི་ཡིན། ཀོར་ཊི་ལ་སྟོན་གྱི་ཡིན། སྟོན་ཐག་ཆོད་སྟོན་གྱི་ཡིན་ད་ལབ་ནས་ངས་དེ་རིང་གཙང་མ་གཙང་རྐྱང་ལབ་ཀྱི་ཡོད། སྟོན་ཐག་ཆོད་ང་སྟོན་གྱི་ཡིན་ད། མཇུག་མ་ཡང་ཉི་འབུམ་གྱིས་གཅིག་བྱས་སོང་གཉིས་བྱས་སོང་མ་ལབ་རོགས་བྱེད་ལབ་ཀྱི་ཡོད། ད་ལྟ་ངས་དེ་རིང་ཕའི་ནལ་ནོ་ཊིས་ལབ་ཀྱི་ཡོད། མི་མང་ལ་ཡིན་ན་རེད། རྒྱུན་ལས་ཚོ་ལ་ཡིན་ན་རེད། ཉི་མ་10་བདུན་ཕྲག་གཅིག་ནང་ལོགས་ལ་ང་ལ་ཨེག་ཤན་དགོས་ཡོད། ཨ་ནི་གང་ལ་དེ་ངེད་ཚོ་ཡིན་ན་རེད། ཨེག་ཤན་དགོས་ཡོད། ཚོགས་པ་ཁག་ཡིན་ན་རེད། སུ་ཡིན་ན་རེད། སྒེར་སུ་འདྲ་ཅིག་ཡིན་ན་ཨེག་ཤན་ལེན་རོགས་གྱིས། མ་ལེན་སོང་ན་མཇུག་མ་ང་ལ་ཨོ་འདི་ནོར་སོང་ཕ་གི་བྱས་སོང་མ་ལབ་རོགས་གྱིས། དངོས་གནས་ལབ་ཀྱི་གཙང་མ་གཙང་རྐྱང་ཡིན། ཚང་མ་ལོ་ཐུགས་རྗེ་ཆེ། གཟའ་ཉི་མ་དེ་འོ་དེ་རེད། ད་ད་ལྟ་གྲགས་ལྡན་གྱི་གཟའ་ཟླ་བ་སླེབས་མི་འདུག་སླེབས་མི་འདུག་ལབ་ཡོད་དེ། དེ་ག་ལབ་ལབ་ན་གཟའ་ཉི་མ་ལ་ང་དགོང་དག་མཚན་ལས་ཀ་བྱས་ནས་ཞོགས་ཀས་ཆུ་ཚོད་4་པ་5་པ་བསྡད་རེད་བ། ད་ལྟ་ཀུན་པེ་ལ་ཡི་ལབ་སོང་། ཆུ་ཚོད་3་ཕྱེད་ཀ་4་པ། 4:30་5་པ་དེ་འདྲའི་ཆགས་འགྲོ་གི་རེད། ད་ཉི་མ་རྟག་པ་ལ་ཚང་མ་སྒོ་བརྒྱབ་ཚང་མ་བྱེད་དུས། སོ་ང་དེ་འདྲའི་བསྡད་དུས་ལམ་སང་ཉིན་གུང་ཡོང་གི་རེད་པས། འདི་སྒང་ལ་མན་ཌེ་ཆགས་ཚར་རེད། འདི་སྐབས་སུ་ང་མན་ཌེ་ལས་ཀ་བྱེད་བསྡད་ཡོད། ད་དངོས་གནས་བྱས་ན་མན་ཌེ་ཞོགས་ཀས་ཆུ་ཚོད་5་པ་བར་དུ་ང་ལས་ཀ་བྱེད། ད་མན་ཌེ་གི་མཚན་ཆུ་ཚོད་12་ནས་བྱས། དེ་བས་བསམ་བློ་ཞིག་བཏང་ད། ཨ་ནི་སན་ཌེ་ག་ཅིག་ཡིན་ཡིན་པ་བྱས་ཆུ་ཚོད་6་པ་ནས་12་བར་དུ་ད། ཨ་ནི་དེ་ཚོ་ཚང་མ་ངས་བྱེད་བསྡད་ཡོད་རེད། ད་དེ་ཚོ་དྲང་པོ་ལབ་ད་པུ་རུབ་བྱེད་ས་ན་ངས་པུ་རུབ་བྱེད་ཀྱི་ཡིན། དྲང་པོ་ལབ་ན་ཆུ་ཚོད་40་ངེད་ཀྱི་སྤྱི་པ་ལ་གྱོང་སྤྲད་མེད། ག་འདྲའི་ཐོག་ནས་པུ་རུབ་བྱེད་ཡ་ནི་ངས་ཁྱོད་རང་ཚོ་གི་ཡིན་ན་ཁོང་ཚོ་གིས་ད་ང་ཨེག་སེས་སྐོར་མེད་པ་བཟོས་ཤག་ཡིན་ནས་དེ་བྱེད་ཀྱི་ཡིན། ངས་ལྟ་གི་ཡིན། གང་ཡོང་ཡོང་གི་འགྱུར་བ་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ག་ལབ་རེད། ཕ་གི་ལ་སྐད་ཆ་བཤད་ས་ལ་ང་བཤད་ཀྱི་ཡིན། ཀོར་ཊི་ལ་སྤྲད་ཀྱི་ཡིན། འདི་དུས་ང་རང་ཚོ་ག་རེ་སྟོན་དགོས་ཡོད་ན་སྟོན་གྱི་ཡིན། ཡ་ད་འདི་རེད། ད་དེ་ཚོ་ངས་ཁ་སང་སྐད་ཆ་བཤད་པ་རེད། ད་བར་བར་བར་ཆགས་འགྲོ་གི་འདུག་བང་ལ་དེཤ་སྐབས་སུ་ཡིན་ན་བི་ད་ག་རང་རེད། ང་ཚེ་གཟའ་ཉི་མ་ལ་མཚན་ལ་ལས་ཀ་བྱས་ནས་གཟའ་ཟླ་བ་གི་ཞོགས་ཀས་ཆུ་ཚོད་4་པ་5་པ་བར་དུ་ང་ལས་ཀ་བྱས་ཡོད་ར། ཡ་དྲང་པོ་ལ་ད་གཟའ་ཟླ་བ་ཞོགས་ཀས་ཆུ་ཚོད་4་པ་5་པ་བར་དུ་ལས་ཀ་བྱས་ཙང་ང་གཟའ་མིག་དམར་འདི་ལ་ཁོ་རང་ཚོ་གི་འདི་ཉིན་མོ་འདི་ང་ལས་ཀ་མ་བྱེད་མ་རེད་ད། པྲོ་གྲམ་ཕ་གི་ནང་ན་ཀེ་ལེན་ཌར་ནང་སྟོན་གྱི་ཡོད་མ་རེད། ཨ་ནི་འདི་རེད། ཨ་ནི་འདི་རེད། ད་ངས་ད་ཁ་སང་འགྲེལ་བཤད་རྒྱག་ཚར། ད་སྐད་ཆ་མང་པོ་ཆགས་འགྲོ་གི་འདུག་བར་བར་འདི་ལབ་མེད་པ་བྱོས། ཨ་ནི་ཚང་མ་ཚེ་རིང་། དངོས་གནས་ལ་ཡིན་ནས་གཅིག་ལ་ཡ་this time མི་མང་གིས་དངོས་གནས་ལ་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། མི་མང་ཚང་མ་དངོས་གནས་ལ་ཡ་ད་ཡང་སྐྱོར་གོ་ནས་དངོས་གནས་ལ་ཡ་ད་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། སེམས་པ་གཏིང་ནས་ཐུགས་རྗེ་ཆེ་ལབ་ཡ། ང་ཚོ་དངོས་གནས་ལ་ཡ་ད་ང་ཚོ་འགྱུར་བ་ཞིག་དགོས་འདུག་ད་རིང་ངས་ཀྱི་འདི་གི་ལམ་སང་འགྱུར་བ་ད་ཐེབས་ཀྱི་མ་རེད་དེ། ང་ཚོ་སི་པཱག་ཅིག་ད་ཨེཊ་ལིསཊ་ང་ཚོ་སྤྱི་ཚོགས་ནང་སི་པཱག་འདྲ་བོ་ཅིག་སླེབས་ན་ང་ཚོ་སྤྱི་ཚོགས་ཏིས་ཤིག་མིག་གདངས་ན་བསམ་གྱི་འདུག་ར། དེ་རེ་བ་ད་ག་རང་སྒང་ལ་ངས་ཀྱི་མཚམས་བཞག་གི་ཡོད། ཨ་ནི་ཚང་མ་ཚེ་རིང་། ཕྱིས་སུ་མཇལ་ཡོང་། ཚེ་རིང་།